ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་དུ་བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་ད་ཆ་ལོ་ངོ་60་སོང་ཡོད་པ་དང་། དེའི་རིང་ལ་བཙན་བྱོལ་ནང་ཤེས་ཡོན་སློབ་གསོ་དང་ཆོས་རིག་འཛིན་སྐྱོང་། སྤྱི་ཚོགས་བརྟན་ལྷིང་སོགས་ལ་ཡང་གྲུབ་འབྲས་ཇི་འདྲ་བྱུང་ཡོད་པའི་སྐོར་ལ་ཡང་བསྐྱར་ཞིབ་དང་། དེ་དག་རྒྱུན་འཛིན་བྱེད་རྒྱུ་མ་འོངས་པར་གདོང་ལེན་བྱེད་དགོས་པ་གང་ཡོད་པ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་བརྗོད་གཞིའི་གླེང་མོལ་ཞུ་ཡའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ནིའུ་ཡོག་གྲོང་ཁྱེར་ནས་ཨ་རི་རླུང་འཕྲིན་ཁང་གི་རྒྱང་སྲིང་ལས་ཁུངས་ནས་བོད་གནས་ཉམས་ཞིབ་པ་དང་རྩོམ་པ་པོ་ཚེ་དབང་རིག་འཛིན་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་སླར་ཡང་ང་ཚོའི་ལས་རིམ་ཕེབས་པ་ལ་ཡང་ཐོག་མར་ངས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དང་པོ་དེ་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐོག་མར་བོད་མི་ཚོ་བཙན་བྱོལ་དུ་ཕེབས་མཚམས་ཨ་ནི་གཞིས་ཆགས་དང་སློབ་གྲྭ་ཚོ་གསར་འཛུགས་ཀྱི་སྐོར་ལ་ཡང་དགོངས་བཞེས་ཇི་ལྟར་བསྐྱངས་ཡོད་མེད་ཀྱི་སྐོར་ལ་ཡང་བར་ལམ་ཉེ་ཆར་འདུག་ཅེས་བཀའ་སློབ་གནང་བ་ནས་ཟུར་འདོན་ཞུས་པ་ཅིག་རྣམ་པ་གཉིས་ཆར་དེ་ཅིག་གསན་གཟིགས་གནང་རོགས་གནང་། སུ་ཡོང་བ་རེད། དེ་ནས་རྒྱ་གར་སླེབས་ནས་ད་ང་ཚོ་སྔོན་ལ་བོད་པ་ཁྲི་ཕལ་ཆེར་700་ཅིག་ད་དབུས་གཙང་ནས་བོད་ཡོང་བ་མང་པོ་ཡོད་རེད། དེ་དུས་ཁ་ཐུག་དེ་ཨ་ནི་ལྷ་ས་ནས་བོད་ཡོང་བ་མང་པོ་ཡོད་རེད། ད་དེའི་རིང་ཡང་འགྲོ་སྟངས་བཟོ་ཡག་རེད་བྱས། དེ་ནས་ད་ང་ཚོ་སློབ་གྲྭ་བཙུགས་ཡག་ཨ་ནི་དགོན་པ་ཁག་དེའི་དེ་གཙོ་ཆེ་དེ་ཚོ་གྲས་བཙུགས་ཡག་དེའི་དེ་འདུག་ཟེར་ནས་བསྡད་པ་རེད། དེ་ནས་སྤྱི་ལོ་1970འི་ནང་དུ་བར་དུ་སླེབས་ཡོང་དུས་ཨ་ནི་གཞི་ནས་73ལོ་ལ་ང་ཡུ་རོབ་ལ་ཕྱིན་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ལ་ང་དེ་དུས་སླེབས་སོང་། ཨ་ནི་བ་འདུག་བལྟས་ཡོང་དུས་འོ་ད་དངོས་པོ་ཡར་རྒྱས་ད་དཔེ་ཧ་ལས་པ་ཅིག་ཡོད་རེད་དེ། ཡིན་ནའི་མིའི་སེམས་སྐྱིད་པ་ཟེར་རང་མེད་པའི་བཟོ་འདྲ་ཅིག་ང་དང་པོའི་དོ་སྣང་དེ་དུས་བྱུང་། དེ་ནས་རིམ་པས་རིམ་པས་ཀྱིས་ཨ་ནི་ཨུ་རུ་སུ་ལ་ཕྱིན་པ་རེད། ཨ་ནི་ཨ་མི་རི་ཀ་ལ་ཕྱིན་པ་རེད། འདུག་བྱས་ཡོང་དུས་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་ང་ཚོ་གཅིག་ཡོད་བསྡད་པ་དེ་ད་ང་རང་ཚོས་ཅིག་ཅ་ལག་དང་བ་སོ་ནས་སོ་སོའི་ནང་གི་སྦུག་ལ་བདག་པོ་བརྒྱབ་ནས་བསྡད་པ་ཙམ་མ་ཡིན་པ། ད་དངོས་པོ་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་གོ་སྐབས་ཡོད་བསྡད་པ་ཅིག་ཨ་ནི་ངས་དེ་གསལ་པོ་ཆགས་ཡོད། གསལ་པོ་མཐོང་སོང་། བྱས་ཙང་གོང་དུ་རྣམ་པ་གཉིས་ཀས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་གི་སྙིང་དོན་དེ་འདུག་གསན་ཡོད་རེད། དང་པོ་དེ་ལ་ངས་སྐུ་ངོ་དངོས་གྲུབ་ལགས་འདི་བཀའ་འདྲི་ཞུ་ཡིན། ད་ཐོག་མར་59ལོ་ལ་ཡང་བོད་པ་ཚོ་བཙན་བྱོལ་འབྱོར་བ་རེད། སྐབས་དེ་དུས་ད་ལྟ་གོང་དུ་སྐྱབས་མགོན་གྱིས་བཀའ་སློབ་གནང་བ་ནང་བཞིན་གང་ལྟར་ཅིག་གི་ད་གང་ལྟར་ངོ་ཤེས་པ་ས་དང་གནམ་མེད་པའི་གི་གནས་སྟངས་ཅིག་འོག་ལ་ཡང་བོད་པ་ཚོ་ད་བཙན་བྱོལ་དུ་འབྱོར་བ་རེད་བ། སྐབས་དེ་དུས་བཙན་བྱོལ་ནང་གི་ནང་འབྱོར་བའི་སྐབས་བོད་མི་ཚོའི་གནས་སྟངས་དེ་ད་སྐུ་ངོ་ད་ཅིག་གི་སྐབས་དེ་དུས་ཕྱི་ནང་ཆུང་ཆུང་ཡིན་གྱི་རེད་དེ། ལོ་རྒྱུས་དང་བཅས་པ་ཞིབ་འཇུག་གནང་བའི་སྐབས་ག་འདྲ་རེ་བྱུང་ཡོད་རེད། རྣམ་རྒྱལ་ལགས། ཐོག་མར་གསན་གཟིགས་གནང་མཁན་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་རྩ་བའི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་དེ་ཡག་པོ་ཞིག་དེ་ལ་ཡང་ད་དེ་འཕྲུལ་ཆས་སྐྱོན་ཞིག་ཡིན་ས་རེད་གོ་གི་མི་འདུག་སྤྱིར་བཏང་ད་དེ་སྐབས་ལ་ད་དཔེ་མི་སྲིད་པའི་སྐུ་ལས་ཁག་པོ་རེད་འདུག་ག་ལོ། བྱེད་དུས་བཙན་བྱོལ་ལ་ཡ་འབྱོར་བ་དང་ད་དང་པོ་དངོས་གནས་ད་ལྟ་གསུངས་པ་ནང་བཞིན་གྱི་ངོ་ཤེས་པ་ས་དང་གནམ་མ་ཞིག་མེད་པ་བྱས། ད་གང་ལྟར་ཅིག་གི་འགྲོ་འདུག་སྤྱོད་གསུམ་གང་ཅིའི་ཐོག་ལ་ཡ་རྒྱལ་ཁབ་གསར་པ་ཅིག་ལ་སླེབས། ཨ་ནི་དེ་སྒང་ལ་ཡ་སེམས་ཀྱི་སེམས་ངལ་ཡོད་པ་གང་ཞིག་ཅིག་ལ་ཡ་དེ་ནས་ཅིག་གི་ད་སོ་སོ་ནང་མི་ལྟ་རྟོག་བྱེད་དགོས་ཀྱི་ཡོད་ནའི་རེད། གང་ལྟར་གང་ཅིའི་ཐད་ལ་ཡ་མི་སྒེར་ཁྱིམ་ཚང་སོ་སོ་ལ་ཡ་ཧ་ལས་པའི་དཀའ་ངལ་ཆེན་པོ། འཚོ་བའི་གི་མདུན་ལམ་ཡིན་ཟེར་མཁན་མེད་བསྡད་པ་དེ་འདྲ་ཡིན་དུས། ད་དེའི་སྐབས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་དགོངས་པ་བཞེས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རེད་བ། ཨ་ནི་ཅིག་གི་ད་གང་ལ་བྱེད་འོས་ཀྱི་རྦད་དེ་སོ་སོ་འཚོ་རྟེན་ལ་སོགས་པ་དེ་ཚོ་གཟིགས་རྟོག་གནང་བྱས། དཔེར་ན་ད་འདི་སྐབས་ལ་མི་མང་མང་ཆེ་བ་ད་ལམ་བཟོ་ཛ་དྲག་གི་དང་པོ་ཉིད་ལ་ཡ་ཅིག་ལས་ཀ་བྱེད་དགོས་ཀྱི་ཡོད་དུས། ཨ་ནི་ལམ་བཟོ་ལ་ཡ་བལྟས་བྱས་ད་ད་ལྟ་ང་ཚོ་པ་ཊན་ཀོཊ་ནས་ཡ་གི་རྦད་དེ་ཀུ་ལུ་གི་རྒྱབ་ལ་ཡ་ཨ་ནི་རོ་ཊང་ནས་བྱས་ཅིག་འདུག་ཚང་མ་བོད་པའི་གི་གསར་དུ་ལམ་ཁ་ཚང་མ་བཟོས་འདུག་ག་ལོ། དེ་དུས་དེ་འདྲའི་ཡིན་དུས་ཙམ་པ་དེ་འདྲའི་སྐབས་ལ་ཡ་ཨ་ནི་མི་མང་ཚང་མ་ལམ་བཟོ་ལ་བརྟེན་པ་དང་ལམ་བཟོ་བརྟེན་པའི་སྐབས་ལ་དཀའ་ངལ་ཞེ་པོ་ཅིག་ཆེན་པོ་ད་ཕ་མ་ཚོ་དེ་འདྲ་གསུང་གི་འདུག་ག་ལོ། དེ་འདྲ་བྱུང་ཡོད་ས་རེད། དེ་དུས་དཔེར་ན་སྐུ་ངོ་དངོས་གྲུབ་ལགས་ད་དེ་དུས་ཆུང་ཆུང་བྱས་སློབ་གྲྭར་ཕེབས་ཀྱི་ཡོད་ཀྱི་རེད། སློབ་གྲྭར་ཕེབས་པའི་སྐབས་ལ་ཡ་སྐབས་དེ་དུས་ད་ཕ་མ་ཚོས་ཀྱི་འཚོ་བའི་རྟེན་གཞི་རུ་ད་དཔེར་ན་དེ་དུས་སྤྱིར་ན་གཞིས་ཆགས་ཚུགས་རྒྱུ་ཡིན་གྱི་རེད། ད་ཇི་ལྟར་ནས་ཕ་མ་ཚོ་འཚོ་བའི་རྟེན་གཞི་བཟོ་རོགས་པོ་ཅིག་ད་དེ་ག་འདྲས་རེ་ཅིག་ག་ལ་བརྟེན་ཡོད་རེད། དེ་དུས་ཅིག་ཕ་མ་ཚོ་དང་ཨ་ནི་སྤུ་གུ་ཚོའི་གི་གནས་སྟངས་ཚོ་ག་འདྲས་རེ་ཅིག་ཡོད་རེད་དེ་དུས། ད་དེ་དུས་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཤག་ད་ལྟ་བསམ་བློ་བཏང་དུས་ཙམ་པ་ད་ཕ་མ་ཚོ་ད་ལྟ་ཞུས་པ་ནང་བཞིན་གྱི་སྔོན་ལ་ཡ་འཕྲལ་སེལ་གྱི་འཚོ་བ་ཅིག་དགོས་ཀྱི་ཡོད་དུས། ཨ་ནི་ལམ་བཟོ་ལ་ཡ་ བསྟན་འདུག་བ། ལམ་བཟོ་ལ་ཡ་ལམ་ཁ་བཟོ་ཡ་ལ་སོགས་པ་དེ་བྱས། ཨ་ནི་སྤུ་གུ་ཚོ་སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཅིག་སློབ་གྲྭ་ཁག་ནང་ལ་ཡ་བཅུག་ཡས་ཀྱི་དགོངས་གཞི་དེ་འདྲས་གནང་དེ་བྱས་འདུག་བ། དཔེར་ན་ང་རང་འདྲ་པོ་ཆ་བཞག་པ་ཡིན་ན་ང་དང་ངའི་སྤུན་ཀྱག་འོག་མ་ང་ཚོ་གཉིས་ཨ་ནི་རྡ་རམ་ས་ལ་དང་པོ་ཉིད་ལ་ཡ་ཟློས་གར་ནང་ལ་དེ་དུས་འཕྲལ་སེལ་གྱི་ཅིག་བཞག་གི་འདུག་དེ་ནས་ཨ་ནི་སློབ་གྲྭ་སིམ་ལ་ལ་ཡ་བཏང་གནང་སོང་། བྱེད་དུས་ཙམ་ལ་དེའི་སྐབས་ལ་བཏང་པའི་སྐབས་ལ་ཡ་ད་ཕར་རང་ཁོ་ནས་བཏང་ཡོང་དུས་ཨ་ནི་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་གིས་ཞེ་པོ་ཅིག་གི་ཐུགས་ཁུར་ཆེན་པོ་བཞེས་ཤག་དཔེར་ན་ད་ང་ཚོ་ཁག་ཅིག་མ་སུ་རི་འགྲོ་མཁན། ཁག་ཅིག་ཌལ་ཧོ་སི་འགྲོ་མཁན། ཁག་ཅིག་སིམ་ལ་དང་རྡོ་རྗེ་གླིང་དུ་བ་འགྲོ་མཁན། ད་རི་ལི་བབས་ཚུགས་པ་ཐན་ཀོཊ་རེད་བ། རེད་བ། ཨ་ནི་སྤུ་གུ་ཆུང་ཆུང་མང་པོ་བྱས། ཨ་ནི་ད་སུ་ག་བ་ག་བ་འགྲོ་གི་ཡོད་མེད་ཧ་མ་གོ་བྱས། ང་ཚོ་དུ་བ་ལ་ཡ་གཟུགས་པོ་དང་དེ་དུ་བ་ལ་ཚོན་དེ་འདྲ་སེམས་ཅན་དེ་འདྲ་ལ་ཚོན་དེ་འདྲ་འདྲ་མི་འདྲ་ལྗང་གུ་སྔོན་པོ་དམར་པོ་དེ་འདྲ་བཏང་ཡོང་ང་། ད་དེ་དམར་པོ་ཡོད་པ་དེ་སིམ་ལ་ལ་འགྲོ་ཡ་དེ་དེ་འདྲ་ཟེར་བྱས། དཔེ་མི་སྲིད་པའི་དཀའ་ལས་ཁག་པོ་དང་དེ་འདྲས་བྱུང་བསྡད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་དེ་ནས་ཚེ་དབང་རིག་འཛིན་ལགས་ད་ཕལ་ཆེར་བོད་ནས་ཚུར་ཕྱིས་སུ་ཅིག་སློབ་འཇུག་གི་ཆེད་དུ་ཕེབས་པ་དེ་ཡིན་པ་རེད། བྱས་ཙང་ཚེ་དབང་རིག་འཛིན་ལགས་ཅིག་རྒྱ་གར་ལ་ཕེབས་པའི་སྐབས་ལ་སྐབས་དེ་དུས་ད་ཅིག་བཙན་བྱོལ་ནང་གི་བོད་མི་ཚོའི་གི་གནས་སྟངས་དང་དེ་ཚོ་གཅིག་བྱས་ན་དེ་དུས་ལོ་གཞོན་ཤོས་ཙང་ཅིག་གསལ་པོ་དེ་དྲན་གྱི་ཡོད་རྒྱུ་བས་དེ་ད་ཅིག་སྐབས་དེ་དུས་གང་དྲན་པ་དེ་ཅིག་གསུངས་པ་ཡིན་ན་དེ་དུས་གནས་སྟངས་ག་འདྲ་རེད་གཟིགས་སོང་། བཙན་བྱོལ་ནང་ལ་ཚུར་སླེབས་ཡ་དུས་92ལོར་སླེབས་རེད་ལ། 92ལོར་སླེབས་དུས་ང་ལོ་11ཡིན་ལ། ད་ལོ་11སྐབས་ལ་སློབ་གྲྭའི་ནང་ལམ་སང་ཡར་བོད་ཁྱིམ་སློབ་གྲྭ་ལ་ཡར་ཕྱིན་པ་རེད་བ་ལ། བོད་ཁྱིམ་སློབ་གྲྭ་ལ་ཡར་ཕྱིན་དུས་ད་ཅིག་ག་ཞུ་དགོས་རེད། ང་ཅིག་ད་ཡིན་ཡ་ད་ཅིག་སྤུ་གུ་ཆུང་ཆུང་ཅིག་ཕ་མ་བཞག་ནས་ད་སོ་སོའི་རང་ཡུལ་བཞག་ནས་ཕ་མ་བཞག་ནས་གཞན་པ་ཅིག་སླེབས་ཡོད་རེད་བ། གཞན་ཡུལ་ཅིག་ལ། དེ་དཀའ་ལས་ཁག་པོ་བསམ་བློ་བཏང་ན་ད་དཔེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་དེ་ལས་ཡིན་ནའི་ང་སློབ་གྲྭར་བསྡད་ཤུལ་རིང་ག་དེ་འདྲས་ཀྱི་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བྱས། ད་ག་ནང་བཞིན་ཅིག་བོད་ཁྱིམ་གྱི་ཐུགས་རྗེ་བཀའ་དྲིན་རང་གིས་ང་དེ་འདྲས་ཀྱི་ཕ་མ་དྲན་ཡ་ད་དེ་འདྲས་ད་དང་པོ་དང་པོ་དུ་ཕ་མ་ཏིས་ཏིས་དྲན་གྱི་འདུག་ཨ། དེ་ནས་རྒྱུན་རིང་པོ་ཅིག་ལམ་སང་ཅིག་ག་ཞུ་དགོས་རེད། སློབ་གྲྭ་དེ་ལ་ཡ་སེམས་པ་ད་མ་སོང་ནས་ཆགས་ནས་ཅིག་གི་དཀའ་ངལ་དེ་འདྲས་ག་གེ་ཅིག་འཕྲད་མ་སོང་ལ། ད་དེ་དཀའ་ངལ་མ་འཕྲད་ཡ་གཙོ་བོ་དེ་ད་ཅིག་ད་ཁོང་དངོས་གྲུབ་ལགས་གསུངས་ནང་བཞིན་རེད། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ད་ག་ནང་བཞིན་མི་ཐོག་རྒན་པ་ཁོ་རང་ཚོས་ད་ཅིག་རྨང་གཞི་དང་མ་སོང་ནས་ཡག་པོ་ཞེ་པོ་ཞིག་བཏིང་ཡོད་རེད་བ་ལ། དེ་འདྲས་ཅིག་སྒང་ལ་རྨང་གཞི་དེ་འདྲས་ཅིག་སྒང་ལ་ད་ང་ཡར་སླེབས་ཡོད་རེད་བ་ལ། དེ་འདྲས་ཅིག་སྒང་སླེབས་དུས་ང་སྒེར་ལ་ཡིན་ན་ཅིག་ཞེ་པོ་ཅིག་དཀའ་ངལ་ད་གས་འཕྲད་མ་སོང་ལ། ལགས་སེ། ད་ཡིན་ནའི་ང་ཚོ་ལ་འོང་ལ། ལགས་སེ། དེ་ནས་སྐུ་ངོ་དངོས་གྲུབ་ལགས་ད་བཙན་བྱོལ་བོད་མིའི་ད་གང་དུ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་གསུངས་པ་ནང་བཞིན་རེད། ད་སློབ་གྲྭ་བཙུགས། དེ་ནས་དགོན་པ་གྲྭ་ཚང་ད་འདི་གས་དེ་མར་གཞི་ནས་བྱས་གཞིས་ཆགས་འདི་བྱུང་བ་རེད། ད་འདས་པའི་ལོ་50འི་ནང་ལ་ཡ་ད་ཆོས་རིག་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཡ་ད་ཅིག་འདུག་ཅེས་བསྐྱར་ཞིབ་ཞིག་གནང་བ་ཡིན་ན། རྩ་བའི་མི་གྲུབ་འབྲས་ད་ཚོ་ཞེ་པོ་ཅིག་ཆེན་པོ་ཡོད་རེད། ད་ད་རིང་འདིར་གསུང་མི་འདུག་གསུང་ཡས་ཀྱི་དུས་ཚོད་ཞིག་ཡོད་མ་རེད་དེ། སྙིང་བསྡུས་གསུངས་པ་ཡིན་ན་ཅིག་བཙན་བྱོལ་ནང་ལོ་60རིང་བཞུགས་པའི་རིང་ལ་ཡ་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་གི་གནད་དོན་འདིའི་ཐོག་ལ་ཡ་ཅིག་གྲུབ་འབྲས་ཆེ་ཤོས་རེ་བ་ཅིག་ངོས་འཛིན་གནང་ན་ག་རེ་རེ་ཅིག་རེད་ངོས་འཛིན་གནང་གི་ཡོད་ན། ཨ་ནི་དེ་ནས་འདིའི་ཐོག་ནས་རྒྱལ་སྤྱིའི་ནང་ལ་ཕར་ཅིག་བྱས་ན་ལེགས་སྐྱེས་ཕུལ་བ་དེ་འདྲ་མང་པོ་འདུག་ཨ། དེ་ཚོ་ཡིན་ན་ག་འདྲ་རེ་བྱུང་ཞིག་དགོངས་ཀྱི་འདུག་རྣམ་རྒྱལ་ལགས་ད་ལྟ་ཅིག་གི་ང་རང་ཡང་རོབ་ཙམ་ཅིག་གསུངས་སོང་། སྤྱིར་བཏང་ད་ལྟ་བོད་མིའི་བཙན་བྱོལ་བའི་གནས་སྟངས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་ཧ་ལས་པའི་གྲུབ་འབྲས་ཆེན་པོ་རེད་འདུག་བ་ལོ། བྱེད་དུས་ཙམ་པ་ད་དེ་ཚོའི་ནང་ནས་དེ་ལས་དེ་གྲུབ་འབྲས་ཆེ་རེད་ཟེར་རྒྱུ་ཆེ་ཤོས་དེ་རེད་ཟེར་ལབ་ཡ་ལ་ཡ་ཁོ་ཅིག་བསམ་བཏང་སྟངས་དང་ལྟ་སྟངས་ཀྱི་ཐོག་ནས་ཁྱད་པར་ད་འདི་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ང་རའི་ངོས་རྒྱང་ནས་བལྟས་པ་ཡིན་ན་ད་ཤེས་ཡོན་སློབ་གསོའི་ཐོག་ལ་ཡ་ང་ཚོའི་བྱ་གཞག་དེ་ཧ་ལས་པའི་ཆེན་པོ་བྱུང་ཤག་བསམ་གྱི་འདུག་དཔེར་ན་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཆ་ཚང་འགྲོ་ཆེད་ད་ང་རང་ཚོའི་སློབ་གྲྭ་དེ་ཚོའི་ནང་ནས་ཐོན་པའི་སློབ་ཕྲུག་ཚོ་གི་སྤུ་གུ་ཚོས་ད་སྤུ་གུ་ཚོ་མི་རྒན་པ་ཚོས་ད་གང་འདི་འགན་འཁྱེར་བསྡད་པ་རེད་བ། ད་ག་ནང་བཞིན་སློབ་གྲྭ་ཁག་རེད། ད་ག་ནང་བཞིན་གྱི་སྨན་ཁང་རེད། གཞིས་ཆགས་རེད། ཡོངས་རྫོགས་པ་དེ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་རྩ་གང་ལྟར་འཐབ་རྩོད་ཁོ་རང་མུ་མཐུད་ཅིག་འགྲོ་ཐུབ་ཡ་དེ་ཤེས་ཡོན་སློབ་གསོ་དེ་ཚོ་དཔེ་ད་ཧྲ་ཏག་ཏག་སྤྲད་ཐུབ་པ་དེའི་རྐྱེན་གྱིས་བྱུང་བ་རེད་བསམ་པ་དེ་འདྲ་དྲན་གྱི་འདུག་ད་དེ་ནས་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་ང་ཚོ་འཛམ་བུ་གླིང་སྤྱི་ལ་ཡ་ལེགས་སྐྱེས་ཕུལ་ཡས་དེ་གསུང་ཡས་དེ་ང་ཚོ་དངོས་གནས་དྲང་གནས་ཅིག་ང་ཚོ་དཔེར་ན་མི་འབོར་ཆུང་ཆུང་ཞེ་པོ་ཅིག་ད་ཕྱི་ལོགས་ལ་བོད་མི་འབུམ་གཅིག་ལྷག་ཙམ་ཞིག་ཡོད་མ་རེད། རེད་མ་རེད་དེ། ཡིན་ན་ཡང་ད་ལྟ་དཔེར་ན་ད་འདུག་སེ་བལྟས་པ་ཡིན་ན་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན་ད་ཧ་ལས་པའི་གི་གྲུབ་འབྲས་ཆེན་པོ་བྱས་རྗེས་ཆེན་པོ་ལེགས་སྐྱེས་ཆེན་པོ་ཕུལ་ཐུབ་པ་ཅིག་རེད་འདུག་ག་ལོ། དེ་ཡིན་དུས་དཔེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དཔེར་ན་ནང་ཆོས་ཀྱི་ཐོག་ནས་མར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཅིག་རེད། ད་ག་ནང་བཞིན་ནང་ཆོས་ཀྱི་ཐོག་ནས་ཚན་རིག་རེད། ད་ག་ནི་སེམས་ཁམས་རིག་པའི་སྐོར་དུ་རེད། ཨ་ནི་ཅིག་དེང་སང་དཔེར་ན་འཛམ་བུ་གླིང་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་དཀའ་ངལ་ཆེ་ཤོས་འདྲ་བོ་དེ་སེམས་ངལ་དེ། སེམས་ཀྱི་ངལ་བ་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་དེ་ལ་ཡ་ད་གང་ལྟར་ནང་ལོགས་རང་ནས་ཕྱི་ལོགས་སྨན་ལ་བལྟ་མ་དགོས། ནང་སེམས་རང་ནས་ལུས་རང་ནང་ནས་ང་ཚོ་ཕར་སྨན་བཅོས་མ་གཏོགས་བྱེད་ཐུབ་ཡ་དེ་ཨ་ནི་དྲན་པ་ཉེར་བཞག་རེད། སྒོམ་ཉམས་ལེན་རེད། ད་དེ་ཚོའི་ཐོག་ལ་ཡ་ང་ནང་ཆོས་ཀྱི་ཐོག་ནས་ཧ་ལས་པའི་ ཕན་ཐོགས་ཆེན་པོ་གནང་ཐུབ་པ་ཅིག་བྱུང་འདུག་བ་ལོ། འོ་དེ་ཚོ་ཏན་ཏན་ད་མདོར་བསྡུས་རབ་ཞུ་ན་དེ་འདྲ་ཅིག་རེད་བསམ་གྱི་འདུག་ལགས། དེ་ནས་ཚེ་དབང་རིག་འཛིན་ལགས། ད་ཅིག་ཚེ་དབང་རིག་འཛིན་ལགས་ཀྱིས་བར་ལམ་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ཐོག་ལ་ཡ་ཉམས་ཞིབ་དང་དེ་འདྲ་གནང་ཡོད་རེད། དེའི་ནང་ནས་གཅིག་བྱས་ན་ཕལ་ཆེར་བཙན་བྱོལ་གྱི་སྤྱི་ཚོགས་ནང་གི་ད་དགོན་པ་གྲྭ་ཚང་རེད། བསླབ་པ་སློབ་གཉེར་གནང་ཕྱོགས་དང་དེ་ཚོའི་ཐོག་ལ་ཏན་ཏན་ཐུགས་ཞིབ་གནང་ཡོད་རྒྱུ་རེད། དེ་ཚོར་ཐུགས་ཞིབ་གནང་ཡོང་ཙང་ནས་ཅིག་གི་འདིའི་གི་འཕེལ་རིམ་དང་ཨ་ནི་ག་རེ་ཟེར་དགོས་རེད། ཡར་རྒྱས་ཀྱི་ཁ་ཕྱོགས་དང་དེ་ག་འདྲ་རེ་ཕྱིན་ཤག་དཔེར་ན་གཙོ་བོ་དེ་དགོན་པ་གྲྭ་ཚང་དང་དེ་ནང་ཆོས་བསླབ་པ་སློབ་གཉེར་དེ་ཚོ་སྒང་ལ། ལགས་རེད། ད་སྤྱིར་བཏང་ཅིག་ད་གོང་དངོས་གྲུབ་ལགས་ཀྱིས་གསུངས་ནང་བཞིན་རེད། དེ་ད་ཁྱོན་ཡོངས་ཐོག་ནས་བཤད། བྱས་རྗེས་མང་པོ་བཞག་ཡོད་རེད་བསམ་གྱི་འདུག་ལ། ད་ངས་འདུག་བལྟས་པ་ཡིན་ན་ད་གོང་དངོས་གྲུབ་ལགས་ཀྱིས་ཅིག་གིས་བཙན་བྱོལ་ནང་ལོགས་ལ་ཡིན་ན་ཤེས་ཡོན་དང་ད་ག་ནང་བཞིན་གཞིས་ཆགས་ཁག་ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡིན་ན་ད་ནང་པའི་ལྟ་གྲུབ་ནཱ་ལེནྡྲ་གི་ལྟ་གྲུབ་དེ་ཚོ་བརྒྱུད་སྤེལ་གནང་ཡ་དེ་འདྲའི་ཐོག་ལ་ཡ་བྱས་རྗེས་ཧང་བྱས་རྗེས་གཅིག་གང་ལྟར་ང་ཅིག་ཞུ་འདོད་བྱུང་སོང་། གཅིག་ག་རེ་བཞག་ཡོད་རེད་བསམ་གྱི་འདུག་ཟེར་ན། རྒྱལ་སྤྱིའི་ནང་ལོགས་ལ་ཡིན་ན་རྩོད་རྙོག་འདུམ་འགྲིག་བྱེད་ཡ་ཡོད་མ་རེད་པས་ལ། ད་རྒྱལ་སྤྱིའི་ནང་ལོགས་རྙོག་དྲ་མང་པོ་ཡོད་རེད་པ་ལ། རྩོད་རྙོག་འདུམ་འགྲིག་བྱེད་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་ཅིག་ག་ཞུ་དགོས་རེད། རྩོད་རྙོག་འདུམ་འགྲིག་བྱེད་སྟངས་འདི་ད་རེས་སྤྱིར་བཏང་འཛམ་གླིང་ནང་ལོགས་ལ་ཡ་དོ་སྣང་ཅིག་ག་ཞུ་དགོས་རེད། གང་ལ་ཡིན་ན་དབུ་ཁྲིད་དེ་ཚོའི་ནང་ལ་ཡིན་ན་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་འདིའི་སྒང་ལ། དེ་ད་ལྟ་ལམ་སང་ཅིག་ལམ་ལྷོང་མ་བྱུང་བ་ཡིན་ནའི་མཇུག་མ་ལ་ཡ་དེ་ལེགས་སྐྱེས་ཤུགས་ཆེན་པོ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་རྩོད་རྙོག་འདུམ་འགྲིག་བྱེད་སྟངས་ཀྱི་ཅིག་ལེགས་སྐྱེས་ཤུགས་ཆེན་པོ་ཅིག་ངས་ཆགས་ཀྱི་རེད་བསམ་གྱི་འདུག་ད་གདན་ས་ཁག་ལ་ཆ་བཞག་པ་ཡིན་ན་ཅིག་ག་ཞུ་དགོས་རེད། ཚུར་བཙན་བྱོལ་ལ་སླེབས་ནས་ཡིན་ན་ང་ཚོ་ཞིག་གི་དེ་བསླབ་པ་སློབ་གཉེར་བྱེད་ཡ་ཡོད་མ་རེད་པས་ལ། དེ་ལ་ད་ང་ཚོ་བོད་ནང་ལ་ཡོད་དུས་བསླབ་པ་སློབ་གཉེར་ཤུགས་ཆེན་པོ་ཞིག་དེ་གམ་ཞིག་གནང་གི་ཡོད་མ་རེད་པ་ལ། གྲྭ་པ་ཚང་མ་བསླབ་པ་སློབ་གཉེར་གནང་གི་ཡོད་མ་རེད་པ་ལ། ད་ཚུར་བཙན་བྱོལ་ནང་ལ་ཕེབས་ནས་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ད་འདི་ཅིག་ག་ཞུ་དགོས་རེད། གྲྭ་པ་ཚང་མ་བསླབ་པ་སློབ་གཉེར་བྱེད་ཡ་ད་དམིགས་བསལ་གྱི་ཡིན་ན་ཨ་ནི་བཙུན་མ་ཚོ་ལ་ཡ་ཅིག་ག་ཞུ་དགོས་རེད། སློབ་གཉེར་གནང་བཅུག་ཡ་ད་ག་ནང་བཞིན་ད་ཉེ་ཆར་ཨ་ནི་བཙུན་མ་ཚོ་ལ་ཡ་ཅིག་ག་ཞུ་དགོས་རེད། ད་དགེ་བཤེས་ལྷ་རམས་པའི་ཅིག་གི་ཕྱག་འཁྱེར་ཕུལ་ཡ་ད་དེ་ཚོ་ཡིན་ན་ད་ཅིག་གི་ང་ཚོ་མི་རིགས་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན་ད་བཙན་བྱོལ་དུས་ཚོད་ཐུང་ཐུང་ཞིག་ནས་མི་རིགས་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན་རླབས་ཆེན་གྱི་བྱ་གཞག་རེད་བསམ་གྱི་འདུག་དེ་སྐུ་ངོ་དངོས་གྲུབ་ལགས། ད་འདི་ནས་འཕྲོས་ནས་ངས་ཅིག་བཀའ་འདྲི་འདི་ཞུ་འདོད་བྱུང་། སྐུ་ངོ་དཔེར་ན་ཆ་བཞག་ན་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ད་གཞུང་ནང་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། ད་དཔེར་ན་ཅིག་ད་ལྟ་ཅིག་གི་གོང་དུ་ཚེ་དབང་རིག་འཛིན་གསུངས་ནང་བཞིན་དཔེར་ན་ད་སྤྱིར་བཏང་གདན་ས་ཁག་རེད། ད་ག་ནས་བཤད་གྲྭ་ཚོ་སློབ་གཉེར་གྱི་ཅིག་ལམ་སྲོལ་འདི་དེ་སྔ་བོད་ནས་ཡོད་པའི་འདི་མ་ཅིག་ག་རེ་ཟེར་མི་ཉམས་རྒྱུན་འཛིན་གནང་གི་ཡོད་རེད། དེ་ཡིན་ན་ཡང་ད་དེ་རིང་ཁ་སང་ཡིན་ན་སློབ་གཉེར་གནང་ཕྱོགས་དང་འགྱུར་བ་ཞེ་པོ་ཅིག་ཕྱིན་ནས་ད་ག་འདྲ་ཅིག་བྱས་ན་ཚན་རིག་མཐུན་པ་དེ་འདྲའི་དེང་དུས་ཀྱི་སློབ་གཉེར་བྱེད་སྟངས་དང་མཐུན་པ་དེ་འདྲའི་ཅིག་ནས་ཡར་རྒྱས་ཁ་ཕྱོགས་ལ་ཕྱིན་ཡོད་འགྱུར་བ། སྐུ་ངོ་དེ་འདྲའི་རེ་བ་ཅིག་མྱོང་སྣང་བྱུང་ཡོད་ན། ལགས་འོང་། ད་ལྟ་རྣམ་རྒྱལ་ལགས། དང་པོ་ངས་ད་ལྟ་ཚེ་དབང་ལགས་ཀྱིས་ད་ལྟ་འདི་དབུ་མའི་ལམ་དང་རྩོད་རྙོག་འདུམ་འགྲིག་གི་ཐོག་ལ་ང་ཚོ་འཐབ་རྩོད་ཀྱི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱི་ལ་ཡང་མིག་དཔེ་བསྟན་ཐུབ་པ་བྱུང་བ་སོགས་འདི་ང་ཡང་100%་ད་རང་རེད་བསམ་གྱི་འདུག་དཔེར་ན་འཚེ་མེད་ཞི་བའི་གི་ལམ་ནས་ད་ལོ་60་ཙམ་རིང་སྒང་ལ་ཡ་ཨ་ནི་གཞན་པ་ཕར་བཞག་ཅིག་ང་ཚོ་རང་ལུས་མེར་སྲེག་བཏང་བྱས་གང་ལྟར་མ་དེ་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་དེའི་ཐོག་ལ་ཡ་རྒྱལ་ཁབ་མང་པོའི་ནང་ལ་ཡ་དེ་ལ་ཡ་བློ་སྐྱེད་མ་སོང་ན་གསར་བ་སྐྱེས་བྱས་ཁོང་ཚོས་དེ་ཞེ་པོ་ཅིག་གི་གཟེངས་བསྟོད་འདྲ་བོ་བྱེད་ཀྱི་འདུག་བསྔགས་བརྗོད་བྱེད་ཀྱི་འདུག་དེ་ངས་ཚེ་དབང་ལགས་ཞུས་དེ་ལ་ད་རང་རྒྱབ་སྐྱོར་ཞུ་གི་ཡོད། གཉིས་པ་དེ་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་སློབ་སྦྱོང་སྤྲོད་སྟངས་དེ་ཚོ་དགོན་པ་གྲྭ་ཚང་དུ་ནང་ལ་ཡ། དཔེར་ན་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ནའི་སྤྱི་དམངས་རང་མི་མང་སྤྱི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོས་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡི་གེ་སྒྲིག་གཤོམ་བྱས་མ་རེད། དེ་ཚོ་མ་སློབ་སྦྱོང་བྱས་རེད་ཟེར་བྱས་གསུང་ཡས་དེ། ད་དེ་ད་ལྟ་བཙན་བྱོལ་ནང་ལ་ད་ཆ་རྐྱེན་གསུམ་དེ་གི་ཡོད་རེད། ཡིན་ད་ཡིན་ཏེ་བོད་ནང་ལ་ད་དེ་དེང་སང་ཉམས་ལེན་ཤུགས་ཆེན་པོ་བྱས་བྱས། བོད་ནང་ལ་ཡ་བོད་མི་ཚོས་ཀྱི་དཔེ་ནང་ཁུལ་ཁྱིམ་ཚང་ནང་ཁུལ་ལ་ཡིན་ནའི་རེད། དགོན་པ་གྲྭ་ཚང་དུ་ད་ཨ་ཅང་ཅང་ད་དེ་འདྲའི་དུས་ཚོད་ག་བ་རག་ནའི་གྲོང་གསེབ་ནང་ཁུལ་ལ་དེའི་སྐོར་ལ་སློབ་གཉེར་དེ་འདྲ་ཞེ་དྲག་གནང་གི་ཡོད་ས་རེད་བ། བྱེད་དུས་ད་ང་ཚོ་དཔེར་ན་གྲྭ་ཚང་དེ་ཚོའི་ནང་ལ་ད་ངེས་པར་དུ་ད་ལྟ་དེ་ག་རེ་ཟེར་རེད། ད་ནང་པའི་གི་ནང་ཆོས་ཀྱི་ཐོག་ནས་ཡང་ཅིག་གི་ད་སྔོན་མ་ད་ཡིན་པ་ན་ཆ་ཚང་འདྲ་པོ་ཅིག་ལེབ་ཁྲིད་འདྲ་པོ་བྱས་ཡོད་རེད། ད་ད་ལྟ་དེ་ལ་ཡང་གསལ་ཁ་འདྲ་པོ་ཅིག་བཏོན་བྱས། དེང་སང་དཔེར་ན་ད་ཕྱི་རྒྱལ་གྱི་ལུགས་ཀྱི་ཡང་སློབ་སྦྱོང་སྤྲོད་སྟངས་ཐབས་ལམ་དང་དེ་འདྲའི་ཏོག་ཙམ་ཡོང་གི་འདུག་བ་ལོ། དེ་འདྲའི་དང་ལྷག་པར་དུ་དཔེར་ན་ཚན་རིག་གི་ཐོག་ནས་ད་ཡང་ཅིག་གི་སློབ་སྦྱོང་སྤྲོད་སྟངས་དེ་ཚོ་ཚན་རིག་དེ་དེང་སང་ད་དགོན་སྡེ་གྲྭ་ཚང་མང་ཆེ་ནང་ལ་སློབ་ཁྲིད་གནང་གི་འདུག་དེ་གནང་ཡོང་དུས་དེ་ང་ཚོའི་ནང་པའི་གི་ཡང་ལྷག་པར་དུ་རིགས་ལམ་གྱི་ལྟ་གྲུབ་དང་དེ་གཉིས་མཐུན་པོ་ཞེ་པོ་ཅིག་ཡོད་དེ་དུས་ཙམ་པ་ལ་ཡ་དེའི་སྒང་ལ་ཡ་ཕན་ཚུན་གཅིག་ཕན་གཉིས་གྲོགས་འདྲ་པོ་ཏན་ཏན་ཡོང་གི་ཡོད་ས་རེད་ལ། ཉེ་ཆར་ཤེས་རིག་ཚོགས་ཆེན་སྐབས་ལ་ཡང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་འདས་པའི་ལོ་60འི་རིང་ལ་ཡང་བོད་མི་བཙན་བྱོལ་བ་ཚོའི་ཤེས་ཡོན་སློབ་གསོའི་ཐོག་ལ་ཡང་ད་གྲུབ་འབྲས་ག་འདྲ་ཞིག་སོན་ཡོད་པའི་སྐོར་ལ་ཡང་བསྡོམས་རྩིས་གནང་བའི་གསུང་བཤད་ཀྱི་དུམ་བུ་ཅིག་རྣམ་པ་ཚོ་སྔོན་ལ་གསན་གཟིགས་གནང་རོགས་གནང་། ཚོགས་ཆེན་འདིའི་ཐོག་ལ་ཡ་རྒྱ་གར་ནང་ཙམ་མ་ཡིན་པའི་རྒྱལ་ཁབ་མང་པོའི་ཐོག་ནས་ ཚོགས་པའི་མང་པོ་ཞིག་ཕེབས་ཤག་དེ་ཡས་ད་བར་ལམ་གཅིག་གི་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ལས་དོན་གྱི་ཐོག་ལ་རླབས་ཆེན་གྱི་ཡར་རྒྱས་འགྲོ་གི་ཡོད་པའི་མཚོན་རྟགས་རབ་ཅིག་རེད། ཤེས་རིག་ཚོགས་ཆེན་ཐེངས་དང་པོ། ད་ལོ་དུས་དེ་ངས་ད་ལྟ་གསལ་པོ་ཅིག་དྲན་གྱི་མི་འདུག་དེ་66་རང་རེད། སྭ་ག་ཨཱཤ་རམ་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ། ཚོགས་པའི་སྐབས་ལ། ཚོགས་མི་ཁྱོན་བསྡོམས་པས་ཕལ་ཆེར་30་སུ་རང་ཅིག་མ་གཏོགས་ཡོད་མ་རེད། ད་ད་ལན་ཚོགས་མིའི་གྲངས་འབོར་གྱི་ཆ་ནས་བྱས་པ་ཡིན་ནའི་ཤུགས་ཀྱིས་ཡར་འཕར་ཟིན་པ་བྱས་འདུག་ཟིན་དུས་སྐབས་ལ། འདས་པའི་ལོ་60་ང་ཚོའི་ཤེས་ཡོན་ལས་དོན་གྱི་ཐོག་ལ་གོམ་སྟབས་ལ་ཕྱིར་གཟིགས་ཅིག་གནང་བ་ཡིན་ན། ཚང་མ་དགའ་དགོངས་ཆོག་པ་ཅིག་དང་རྗེས་སུ་ཡི་རང་ཆོག་པ་ཅིག་ཆགས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེའི་བླ་ན་མེད་པའི་དབུ་ཁྲིད་ཀྱི་འོག་ལ། བཙན་བྱོལ་བོད་མིའི་ཤེས་ཡོན་གྱི་ལས་དོན་དེ་ལས་དོན་གཞན་དང་མི་འདྲ་བ་ཚགས་ཚུད་པོ་ཞེ་པོ་ཅིག་བྱུང་ཡོད་པ་དེ། རླབས་ཆེན་གྱི་གྲུབ་འབྲས་ལྡན་པ་བྱུང་ཡོད་པ་དེ། ད་ད་ལྟ་ང་ཚོས་ལོ་60་རྗེས་ལ་ལབ་པའི་སྐབས་ལ་གཞི་ནས་ངོ་ཤེས་ཡག་ཅིག་རེད། ད་ལྟ་ང་ཚོ་གཅིག་བཙན་བྱོལ་བོད་མི་ཚོ་ལོ་60་རིང་ལ་ཡ་ཨ་ནི་ཆོས་དང་རིག་གཞུང་རེད། ད་ག་ནང་བཞིན་ཤེས་ཡོན་སློབ་གསོ་རེད། སྤྱི་ཚོགས་སྲ་བརྟན་ལ་སོགས་པ་དེ་འདྲའི་སྐོར་ལ་ཡ་ཨ་ནི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་ཨ་ནི་ཉམས་ཞིབ་པ་ཚེ་དབང་རིག་འཛིན་ལགས་མཉམ་དུ་འདུག་བྱས་གླེང་མོལ་ཞུ་གི་ཡོད། ད་ལྟ་ང་འདི་རྣམ་གཉིས་ཀ་ལ་ངས་བཀའ་འདྲི་ཞུ་འདོད་བྱུང་། ད་འདས་པའི་ལོ་60་རིང་ལ་གོང་དུ་ད་ལྟ་ཅིག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེས་གསུངས་པ་ནང་བཞིན་གང་ལྟར་ཕྱོགས་བསྡོམས་ཅིག་མར་ཅིག་སྐྱོན་གནང་གི་འདུག་རྣམ་པ་གཉིས་སོ་སོའི་ངོས་ནས་ཐུགས་ཞིབ་ཅིག་ཐུགས་ཞིབ་གནང་བ་ཡིན་ན། ཤེས་ཡོན་སྒང་ལ་ཡ་ད་ཁ་ཐོག་གྲུབ་འབྲས་ཆེ་ཤོས་འདྲ་པོ་འདི་འདི་རེད་གསུངས་པ་ཡིན་ན་ག་རེ་ཅིག་ངོས་འཛིན་གནང་དགོས། དང་པོ་སྐུ་ངོ་ལ་གསུང་རོགས་གནང་། ད་ཤེས་ཡོན་ཐོག་ལ་ཡ་ད་གྲུབ་འབྲས་ཆེ་ཤོས་ཟེར་དེ་ད་ད་གིན་གོང་དུ་ངས་ད་བསམ་བློ་བཏང་སྟངས་ལ་བྱས་པ་ཡིན་ན། དཔེར་ན་ད་ང་རང་སྔོན་མ་ཤེས་རིག་ནང་ལ་ལས་ཀ་མང་པོ་བྱས་པ་ཡིན་ཙང་ཡང་སོ་སོ་སོ་བྱས་འབྲས་འདྲ་པོ་ཞིབ་ཏུ་བྱེད་ཀྱི་འདུག་སྟེ། གང་ལྟར་ང་ཚོའི་ད་ལྟ་བོད་པའི་གི་སྤྱི་ཚོགས་དང་བོད་མིའི་སྒྲིག་འཛུགས་དང་བོད་ཀྱི་འཐབ་རྩོད་དེ་མུ་མཐུད་ཀྱི་གནས་ཐུབ་ཡས་དེའི་ཚད་མཐོན་པོ་ལ་ཡ་སླེབས་ཐུབ་ཡས་དེ་ཨ་ནི་ཤེས་ཡོན་གྱི་གོ་མ་གས་གང་ལྟར་གོ་སྐབས་དང་མཐུན་རྐྱེན་དང་འཆར་གཞི་དེ་ཚོ་ཡག་པོ་སྒྲིག་ཐུབ་པ་གི་དེ་རེད་བསམ་གི། འདི་ནས་ཅིག་གི་ཡང་ཁ་སུ་རེད་ད། གཞི་རྩའི་གི་ཁྱད་ཆོས་ཟེར་ན་མི་འདུག་འཇོན་འདི་གོ་བ་སུ་རེད། གྲུབ་འབྲས་པའི་གསལ་སྟོན་སྐད་ཆ་བཤད་པ་ཡིན་ན་ད་བར་ལམ་ང་ཚོ་ཅིག་ཤེས་ཡོན་རང་གི་ནང་ལ་ཡ་ཨ་ནི་འབུམ་རམས་པ་གི་ད་སློབ་སྦྱོང་འདི་ཚད་མཐོ་ཤོས་འདྲ་པོ་ཅིག་བཞག་གི་ཡོད་རེད། དེ་འདྲའི་ནང་ལ་ཡ་ད་ད་ལྟ་ང་ཚོ་བོད་མི་སློབ་སྦྱོང་ད་ལོ་གཞོན་པ་སློབ་སྦྱོང་བྱེད་མཁན་དང་ཐོན་མཁན་དེ་འདྲའི་ད་ཇེ་མང་ཇེ་མང་ལ་ཡ་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ཚོ་ང་ཚོ་བོད་མིའི་གི་ཤེས་ཡོན་སྤྱིའི་གི་ཐོག་ནས་དངོས་གནས་དྲང་གནས་ཅིག་གི་ད་གཟེངས་ཐོན་པ་འདྲ་པོ་ཅིག་ངོས་འཛིན་བྱས་ཆོག་གི་འདུག་བསམ་གི་ལགས། དེ་ནས་ཚེ་དབང་རིག་འཛིན་ལགས་ཀྱིས་ཁྱེད་རང་གི་ཕྱོགས་བསྡོམས་དང་མིན་ན་ད་ཤེས་ཡོན་སྒང་ལ་ཡ་གྲུབ་འབྲས་ཆེ་ཤོས་དེ་ག་རེ་རེད་ངོས་འཛིན་གནང་གི་ཡོད་ན། ལགས་རེད། ད་གཙོ་བོ་ངས་བསམ་བློ་བཏང་ཡོང་དུས་ཅིག་ག་ཞུ་དགོས་རེད། ང་ལ་ཡ་དེ་རིང་ཁ་སང་ད་ངས་ཕྱི་མིག་བྱས་ནས་ཕྱི་བལྟས་བྱས་ནས་ལོ་རྒྱུས་ལ་ཕྱི་བལྟས་བྱས་ནས་བསམ་བློ་བཏང་ཡོང་དུས་ང་ལ་ངོ་མཚར་སྐྱེ་དགོས་ཡ་ཅིག་ག་རེ་འདུག་ཞུས་པ་ཡིན་ན། 59་ལོ་ལ་ང་ཚོ་བཙན་བྱོལ་ལ་དང་པོ་སླེབས་དུས་ཅིག་གི་ད་བོད་ཕྲུག་མང་པོ་ཅིག་ད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཁོ་རང་ཚོ་ནང་བཞིན་བོད་ཕྲུག་དེའི་དུས་ཚོད་ཀྱི་བོད་ཕྲུག་མང་པོ་ཅིག་ཡོད་རེད་པ་ལ། ཁོ་རང་ཚོ་ལ་སློབ་སྦྱོང་སྤྲད་ཡ་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་ནེ་རུ་ལ་ཡ་ཞུ་དུས་ནེ་རུས་འདི་གསུངས་འདུག་ཨ། ད་བོད་པའི་སྤུ་གུ་དེ་ཚོ་རྒྱ་གར་སློབ་གྲྭ་ནང་ལ་ཕར་ཟླ་སྒྲིལ་བཏང་ན་འགྲིག་གི་རེད་གསུངས་འདུག་ཨ། ད་དེ་འདྲའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་ག་ཞུ་དགོས་རེད། ཐབས་མཁས་གཟིགས་པ་ཆེན་པོ་འདི་འདྲས་ཅིག་གནང་ནས་ད་བོད་པའི་སྤུ་གུ་ལ་སློབ་གྲྭ་ཁ་ཚང་དགོས་ཡོད་གསུང་ཡ་བརྗོད་མ་རེད་པས། ད་ད་ལྟའི་ཆ་ལ་ད་ད་ལྟ་བར་དུ་བྱས་པ་ན་སློབ་གྲྭ་ཁག་73་ཙམ་ཅིག་ཡོད་རེད་པ་ལ། རྒྱ་གར་དང་བལ་ཡུལ་ནང་ལོགས་ལ། ད་དེའི་ནང་ལོགས་ལ་ཡ་ད་བྱས་རྗེས་ཆེ་ཤོས་ཅིག་ད་ག་ཞུ་དགོས་རེད། བོད་ཕྲུག་ཧ་ལམ་སྟོང་ཕྲག་70་80་མ་ཡིན་ཙམ་མ་ཟིན་ཙམ་ཅིག་ལ་ཡ་དེང་དུས་ཀྱི་སློབ་སྦྱོང་གནང་ཐུབ་ཡ་དེ་ངས་བྱས་རྗེས་ཧང་སང་ཡ་རེད་བསམ་གྱི་འདུག་ལ། དེ་ནས་ཅིག་ག་རེ་ལྟ་ཡ་ཡོད་རེད་ཞུས་པ་ཡིན་ན། ཅིག་གིས་ང་ཚོ་ཡི་གེ་འབྲི་ཀློག་ཤེས་མཁན་གྱི་བརྒྱ་ཆ་ཡོད་མ་རེད་པས། ད་སློབ་སྦྱོང་དང་སྤྱི་ཚོགས་ཀྱི་ཅིག་གནས་སྟངས་ལྟ་དུས་ང་ཚོ་ཡི་གེ་འབྲི་ཀློག་ཤེས་མཁན་གྱི་ཅིག་བརྒྱ་ཆ་དེ་གལ་ཆེན་པོ་ཞེ་པོ་ལྟ་གི་རེད་ལ། དེ་ལྟ་དུས་ང་ཚོ་བཙན་བྱོལ་ནང་ལ་ཐོག་མར་སླེབས་དུས་60་རེ་གྲངས་འདུག་བ། འདི་འདྲའི་ཞིབ་འཇུག་བྱས་པ་འདི་འདྲའི་སྙན་ཐོ་འདི་འདྲའི་ངས་མཇལ་སོང་། དེ་ཚོའི་ནང་ལོགས་ལ་ཡ། བཙན་བྱོལ་ནང་ལོགས་ལ་ཡ་འབྲི་ཀློག་ཤེས་མཁན་དེ་བརྒྱ་ཆ་25་རེད་ཤག་ཁོང་ཚོས་འདུག་སེ་འཁོད་ཤག་ད་ ད་དེ་ཟེར་དུས་75%ཅིག་བྲིས་ཀློག་ཤེས་ཀྱི་ཡོད་མ་རེད་པ་ལ། ད་ཡིན་ནའི་2009ལོ་ལ་ང་ཚོ་མི་འབོར་ཞིབ་བཤེར་གནང་རེད། དེའི་ནང་བལྟས་ཡོང་དུས་བྲིས་ཀློག་ཤེས་མཁན་དེ་82%ཆགས་འདུག་ཨ་ལ། 82%ཆགས་ཤག 2020ལ་ཡིན་ན་ད་དུས་སང་ཡིན་ན་ཅིག་100%ཆགས་ཡག་གི་ཅིག་སྔོན་དཔག་དེ་འདྲ་བྱེད་ཀྱི་འདུག་ཨ་ལ། ད་དེ་ཚོ་ཅིག་གི་ག་ཞུ་དགོས་རེད། ཧང་སང་ཡག་གི་ཅིག་གི་རླབས་ཆེན་གྱི་བྱས་རྗེས་རེད་བསམ་གྱི་འདུག་དེ་ང་ཚོས་ཅིག་རྒྱ་གར་ནང་ལོགས་བལྟས་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ཡ་བྲིས་ཀློག་ཤེས་མཁན་དེ་79%ཅིག་རེད་ཤག་ལ། རྒྱ་གར་རྒྱལ་ཡོངས་ལས་ང་ཚོ་མཐོ་འདུག་ཨ། ད་ད་ག་ནང་བཞིན་ང་ཚོས་བོད་ནང་ལ་ཕར་བལྟས་པ་ཡིན་ནའི་རེད། ད་ལ་2017ལོ་ལ་རྒྱ་ནག་གི་ཅིག་གྲངས་ཐོ་དེ་ཚོར་བལྟས་ཡོང་དུས་རང་སྐྱོང་ལྗོངས་ནང་ལོགས་ལ་ཡ་བྲིས་ཀློག་ཤེས་མཁན་གྱི་བརྒྱ་ཆ་དེ་63རེད་ཤག་ལ། ད་བོད་ནང་ལོགས་ལ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཅིག་ང་ཚོ་ཆ་རྐྱེན་ཡག་པོ་ཡོད་མ་རེད། དེ་ལས་ད་འདི་གམ་ཙི་ཅིག་གི་སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་སློབ་གྲྭ་ཁག་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་མི་རབས་རྒན་པ་ཚོས་ཁོ་རང་ཚོས་སྐུ་ལས་འདི་གམ་ཙི་བསྐྱོན་ནས་ད་ལྟའི་ཆ་ལ་འདི་གམ་ཙི་ཆགས་ཡ་འདི་ད་ཅིག་ང་ཚོས་བཤད་ན་ད་ཁྱད་མཚར། ང་ཚོ་བཙན་བྱོལ་བ་སོ་སོས་སོ་སོས་བཏོན་ན་ཁྱད་མཚར་ཡོད་རེད། དེ་ལས་ད་ཡིན་ནའི་ཕྱི་ལོགས་མི་གིས་བྲིས་བཞག་ཡོད་དེ་ཚོར་བལྟས་ཡོང་དུས་ཁ་ཤས་ཅིག་གིས་འདི་འདྲས་བྲིས་འདུག་ཨ། འདི་ག་ཞུ་དགོས་རེད། ནུབ་ཕྱོགས་པའི་ཞིབ་འཇུག་བྱེད་མཁན་ཁ་ཤས་ཅིག་གིས་འདི་དུས་རབས་20པའི་ཅིག་བཙན་བྱོལ་བོད་མིའི་ཉམས་མྱོང་འདི་དུས་རབས་20པའི་རྫུ་འཕྲུལ་ཅིག་རེད། Miracle of the 20th century རེད། འདི་འདྲས་ཀྱི་ག་ཞུ་དགོས་རེད། གདེང་འཇོག་དང་ཕྱི་ཕྱོགས་གནང་གི་འདུག་ཨ་ལ། འདི་དངོས་གནས་ཅིག་གི་རླབས་ཆེན་རེད་བསམ་གྱི་འདུག་ལ། ལགས་སོ། དེ་ནས་སྐུ་ངོ་དངོས་གྲུབ་ལགས། ད་ལྟ་གོང་དུ་ཅིག་གི་ཁ་ས་ཚེ་དབང་རིན་ལགས་གསུངས་ནང་བཞིན་ད་དཔེར་ན་སྐུ་ངོ་དངོས་གྲུབ་ལགས་རྣམ་པ་ཚོ་སློབ་གྲྭ་ལ་ཡ་ཕེབས་པའི་སྐབས་ལ་ཡ། ཅིག་གི་གནས་སྟངས་ཅིག་ཡོད་རེད་བ། རེད་ལ། དེ་ཅིག་བསྡུར། ད་དེ་རིང་ཁ་སང་ད་དཔེར་ན་ད་ལོ་རབས་80 90དེ་བའི་ནང་ལ་སློབ་གྲྭའི་གནས་སྟངས་རེད། མཐུན་རྐྱེན་རེད། དེ་ཚོ་ཅིག་བསྡུར་བ་ཡིན་ན་ཁོ་ཅིག་སློབ་གྲྭའི་གི་ནང་ལ་ད་ཤེས་ཡོན་སློབ་གསོ་སྤྲད་སྟངས་རེད། དེ་ཚོའི་དམིགས་ཡུལ་བཟུང་སྟངས་རེད། དེ་གའི་ཐོག་ལ་ཡ་འགྱུར་བ་ཆེ་ཤོས་རབ་ཅིག་ག་རེ་ཕྱིན་ཡོད་རེད། ད་རྣམ་རྒྱལ་ལགས། ཤེས་ཡོན་སློབ་གསོ་སྤྲོད་སྟངས་ཀྱི་ཐོག་ལ་ཡ་ཞིག་གསུངས་པ་ཡིན་ན། ད་དཔེར་ན་སྔོན་མ་ང་ཚོ་སློབ་གྲྭའི་སྐབས་ལ་ཡོད་པའི་སྐབས་ལ་ཡིན་ན། ད་དཔེར་ན་ད་ཕྲུ་གུ་གི་དཔེར་ན་དགེ་རྒན་ད་རྒྱ་གར་དགེ་རྒན་རེད་བ། བྱས་དུས་རྒྱ་གར་དགེ་རྒན་གྱིས་བོད་སྐད་ཤེས་ཀྱི་ཡོད་མ་རེད། བོད་པའི་དགེ་རྒན་གྱིས་རྒྱ་གར་སྐད་ཤེས་ཀྱི་ཡོད་མ་རེད། དེ་སྒང་ལ་ཡ་ཨ་ནི་ཕ་མས་ཀྱིས་ཕྲུ་གུ་ལ་ཡ་རོགས་པ་བྱེད་ཡ་ལ་སོགས་པ་དེ་ཚོ་ད་རྩ་བ་ཉིད་ནས་ཡོད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་འདྲའི་ཅིག་གི་གནས་སྟངས་ཐོག་ནས་སྔོན་མ་ང་ཚོས་སློབ་སྦྱོང་བྱས། ཨ་ནི་གནས་སྟངས་ཅིག་གང་ཅིའི་ཐད་ལ་ཡ་ཏོག་ཙམ་དཀའ་ལས་ཁག་པོ་བྱུང་བ་རེད། དེ་ཡིན་ན་ཡང་མི་སྐུ་མདུན་ཐུགས་རྗེ་བཀའ་དྲིན་ཐོག་ནས་ཡག་ཐག་ཆོད་དང་། ཨ་ནི་དེ་ནས་མར་འགྱུར་བ་འདུག་བཏང་སྟངས་འགྲོ་སྟངས་ལ་བལྟས་པ་ཡིན་ན། ད་ང་ཚོ་ད་ལྟ་དཔེར་ན་སློབ་གྲྭའི་གི་འཛིན་སྐྱོང་གི་ཐོག་ལ་ཡིན་ན་འགྱུར་བ་ཆེན་པོ་ཕྱིན་སོང་ང་ལོ། ད་སྔོན་མ་དེ་བ་ཡིན་ན་ང་ཚོ་ཅིག་ད་རྒྱ་གར་གཞུང་གི་ད་ལྟ་ཡི་བཀའ་དྲིན་ཆེན་པོ་གནང་དེ་བ་རྒྱ་གར་གཞུང་གི་འཛིན་སྐྱོང་གི་རང་གི་ཐོག་ལ་ཡ་ཡང་དེ་སྒང་ལ་ཡ་ཕན་ནུས་ཤུགས་ཆེན་པོ་སྤྲད་འདུག་དེ་འདྲའི་གི་གནས་སྟངས་གཅིག་འདུག་ད་དེ་བར་ལམ་ད་ང་ཚོ་ང་རང་ཚོ་རང་གཞུང་རང་གི་ཐོག་ནས་ད་འཛིན་སྐྱོང་བྱེད་སྒང་ལ་ཡ་འགན་90%ཚུར་སླེབས་བསྡད་ཀྱི་ཐུག་གི་ཡོད་རེད་བ། དེ་ནས་ཆབས་ཅིག་ལ་ཡ་ད་སྔོན་མ་ནས་ང་ཚོས་གནའ་དེང་ཟུང་འབྲེལ་གྱི་སློབ་སྦྱོང་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་ལྟར་དུ་གནང་ཡོད་རེད། ཡོད་རེད། དེ་ཡིན་ན་ཡང་བར་ལམ་ཏོག་ཙམ་ད་ཅིག་གི་བོད་ཡིག་གི་ཤེས་ཚད་དང་དེ་ཚོ་སྟེང་སོ་སོའི་འདོད་པ་གང་རུ་བྱུང་གི་མེད་པ་ཡིན་དུས། ཨ་ནི་90ནས་བྱས་བྱས་དེ་ཡང་90 2000ཐུག་པ་ནས་ཤེས་ཡོན་སྲིད་བྱུས་ཡང་ཟུར་དུ་ད་ང་རང་ཚོ་རང་གི་ཡིག་ཐོག་ནས་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་ཐུབ་པ་དེ་འདྲ་བྱུང་བ་རེད་བ། དེ་ནས་བྱས་བྱས་ད་བར་ལམ་ཉེ་བའི་ཆར་དུ་བ་ལ་ཡིན་པ་ཡིན་ན་མཐུན་རྐྱེན་དེ་ཚོ་ཡིན་པ་ཡིན་ན་ཡང་ད་ཞེ་དྲག་གི་ཡག་རུ་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཤུགས་འདྲ་པོ་དེ་ད་གང་ལྟར་སྤུས་ཚད་རང་སྒང་ལ་ཡ་རྒྱབ་ཐུབ་ཡས། ཨ་ནི་དགེ་རྒན་ད་ཆ་རྐྱེན་དེ་ཚོ་ཡིན་ན་དགེ་རྒན་གྱི་དགོས་མཁོ་གི་ཨ་ནི་ཅིག་གི་ཟབ་སྦྱོང་ལ་སོགས་པ་དེ་ཚོ་གནང་དགོས་ཡས་དེ་ཚོ་ད་སྤུས་ཚད་སྒང་ལ་ཡ་འདུག་ཟེར་དུས་སྔོན་མ་དེ་གྲངས་ཀ་མང་པོ་ཅིག་ལ་ལྟ་དགོས་ཡ་རང་བཞིན་གྱི་ཆགས་བསྡད་ཡོད་དུས། ཨ་ནི་སྐྱབས་བཅོལ་བ་ང་བཙན་བྱོལ་བ་རང་ཆགས་རེད་བ། དེ་འདྲའི་བྱས་བྱས་ད་འཛིན་སྐྱོང་དང་དེ་འདྲའི་ཐོག་ནས་ད་ད་ལྟ་ང་ཚོ་ཤུགས་རྒྱབ་ས་དེ་སྤུས་ཚད་སྒང་ལ་ཡ་སླེབས་བསྡད་ཡ་དེ་ཡིན་དུས་ཙམ་པ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཡིན་བསྡད་པའི་སྒང་ལ། ཨ་ནི་ཤེས་ཡོན་སྲིད་བྱུས་དེ་ཅིག་ང་ཚོ་ལག་ཐོག་ནས་ད་ཡིག་ཐོག་རང་ཡོད་བསྡད་པ་ཡིན་དུས་དེ་ཚོ་གི་ཅིག་གཞི་བཞག་ས་འདྲ་པོ་ཅིག་ཡོད་པ་བྱས། དེ་འདྲའི་གི་གང་ལྟར་བཟང་ཕྱོགས་ཀྱི་འགྱུར་བ་ཡག་པོ་ཅིག་ཕྱིན་བསྡད་ཤག་བསམ་གྱི་འདུག་ལགས། ད་ཡིན་ནའི་དགོངས་ད་དཔེར་ན་ད་ལྟ་ཁོང་གསུངས་ནང་བཞིན་རེད། ད་ཁོ་ཅིག་གི་ལོ་ནས་ལོ་བསྟུད་ནས་ཕྱིའི་མཐུན་རྐྱེན་རེད། དགེ་རྒན་གྱི་ཆ་རྐྱེན་རེད། དེ་འདྲ་མང་པོ་ཅིག་ཁོ་འགྱུར་བ་དང་ཡར་རྒྱས་འགྲོ་དུས་ཙམ་ད་གང་ལྟར་ཅིག་གི་མིའི་སྤུས་ཚད་ཡར་རྒྱས་བཏང་ཡས་དང་གྲངས་ཀ་ལ་གཙོ་བོ་མ་བཟུང་བྱས་མིའི་སྤུས་ཚད་ཡར་རྒྱས་བཏང་ཡས་ཀྱི་ད་ད་ལྟའི་དུས་སྐབས་ཅིག་ནང་ལ་ཡར་ཕེབས་ཡོད་རེད་གསུངས་སོང་། ཅིག་གི་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ད་དམིགས་ཚད་ཅིག་ཡོད་རེད་བ། འདི་སློབ་གྲྭ་བཙུགས་ཡས་དང་འདི་གས་འདི་ཁོ་ཅིག་ཕྲུ་གུ་གསོ་སྐྱོང་སྒང་ལ་ཡ་ཅིག་དམིགས་ཚད་གཙོ་བོ་བཟུང་བ་ཅིག་དགོངས་པ་བཞེས་ཡོད་རེད་བས། ཡང་ན་གསོ་སྐྱོང་དེ་ལས་གལ་ཆེ་དེ་ཅིག་མིའི་བསམ་བློའི་གི་ཆུ་ཚད་དང་ཤེས་ཡོན་གྱི་སྤུས་ཚད་དང་འདི་གས་འདི་གོང་མཐོར་བཏང་ཡས་ལ་ཡ་གཙོ་བོ་དགོངས་པ་བཞེས་ཡོད་རེད། ད་ཅིག་འདི་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལོ་ནས་ལོ་བསྟུད་པ་ཡིན་ན་གནས་སྟངས་རང་ག་རེ་ཆགས་བསྡད་ཡོད་རེད། ད་དེ་དེ་འདྲ་རེད་བསམ་གྱི་འདུག་ང་ཚོ་དཔེར་ན་སྐུ་མདུན་གྱིས་སྔོན་མ་རང་ནས་ཤེས་ཡོན་གྱི་དམིགས་ཡུལ་བཞག་གནང་ཡ་ཁོ་རང་ལ་ཡ་ཨ་ནི་བོད་པའི་གི་ཤེས་ཡོན་གྱིས་ཕྱུག་པའི་སྒང་ལ་ཡ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡང་དག་པ་ཅིག་ཡོད་པའི་ཨ་ནི་འདབ་གཤོག་གཉིས་ལྡན་གྱི་ ཨ་ནི་བོད་མི་བཟང་པོ་ཅིག་ཟེར་བྱས། ད་ཡང་བཟང་པོའི་ཁྱད་ཆོས་དེ་དེ་ལས་བྱས་དེ་འདྲས་ཅིག་ང་ཚོ་དགོས་ཀྱི་རེད་ད་ཟེར་བྱས་དེ་གསུངས་ཡོང་དུས། གཙོ་བོ་དེ་སྤུས་ཚད་སྒང་ལ་ཡ་གསུངས་གནང་གི་ཡོད་རེད་བསམ་གི། དེ་ཡིན་དུས་ཡིན་ན་ཡང་ད་དང་པོ་དེ་བ་ལ་སླེབས་ཡོང་དུས་མཐུན་རྐྱེན་དང་ཨ་ནི་དེ་སྤུ་གུའི་ཁ་གྲངས་དང་བར་ལམ་ནས་ཡང་ཅིག་དེ་དུས་སྐབས་ལ་ང་ཚོ་བོད་ནས་ཚུར་སྤ་རོ་ལ་ཡ་ཕེབས་མཁན་མང་པོ་ཅིག་སྡེབ་གཅིག་ལ་བྱུང་བ་རེད། དེ་འདྲ་ཡིན་དུས་ཡང་མང་པོ་ཅིག་ཡོང་བཞག་དུས་དེའི་གི་ཡང་ཅིག་ག་རེ་ཟེར་རེད། གྲངས་ཀའི་ཐོག་ནས་དེ་ཚོ་གི་གསོ་སྐྱོང་ཐོག་ལ་ད་དངོས་སུ་གཟིགས་རྟོག་མ་གནང་ཀ་མེད་འདྲ་པོ་ཆགས་འགྲོ་གི་རེད་བ་ལོ། མ་གཏོགས་གཞི་རྩའི་གི་ཤེས་ཡོན་གྱི་ཕུགས་དམིགས་འདྲ་པོ་དེ་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡ་བོད་མིའི་གི་སྒྲོ་འདོགས་ཆོད་ཐུབ་མཁན་ཅིག་གི་རྣམ་དཔྱོད་ནས་མ་སོང་ནས་ཡང་རྩེ་སོན་ཐུབ་པ་ཅིག་ད་སྤུས་ཚད་རང་སྒང་ལ་ཡ་དེ་ང་ཚོས་ཤུགས་རྒྱབ་ཡས་རེད་བསམ་གྱི་འདུག་ལགས། དེ་ནས་ཚེ་དབང་རིག་འཛིན་ལགས་ཀྱིས་སྔས་མ་ད་ལྟ་ད་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་ལྷག་པར་དུ་ཤེས་ཡོན་དང་འབྲེལ་བའི་སྐོར་ལ་ཡ་ཞིབ་འཇུག་ཅིག་གནང་ཡོད་རེད། ཞིབ་འཇུག་དེ་གནང་བའི་བརྒྱུད་ནས་ཅིག་ཁྱེད་རང་གིས་ད་ཅིག་མྱོང་ཞིབ་རུ་ཅིག་ལ་ཡ་གཟིགས་པ་ཡིན་ན། ཅིག་འདས་པའི་ལོ་དཔེར་ན་ད་ཁྱེད་རང་ཉམས་ཞིབ་གནང་བའི་ཕལ་ཆེར་ད་ལོ་ཕལ་ཆེར་50 ང་གྲངས་ཕྱིན་ཡོད་ཀྱི་རེད། འདིའི་རིང་ལ་ཡ་ཅིག་བོད་མིའི་ཤེས་ཡོན་གྱི་དམིགས་ཚད་འདི་ག་འདྲ་ཅིག་བཟུང་ཤག་དམིགས་ཚད་འདི་བཟུང་བ་འདི་གི་ད་དཔེར་ན་ཅིག་ད་ལྟ་གོང་དུ་སྐུ་ངོ་གསུངས་ནས་བྱས་ནས་ད་ག་ད་མིའི་སྤུས་ཚད་དང་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་བཏང་ཡས་ཅིག་ལ་གཙོ་བོ་དམིགས་ཚད་བཟུང་འདུག་གས། འདི་ལ་ཡང་ཅིག་དམིགས་ཚད་བཟུང་སྟངས་ལ་ཏོག་ཙམ་ཁ་ཕྱོགས་ནོར་བ་དེ་འདྲ་བྱུང་འདུག་ག་འདྲ་རེ་བྱུང་ཤག་སྤྱིར་བཏང་ཅིག་ཁ་ཤུགས་ལ་ཐོག་མའི་ཡང་ད་དམིགས་ཚད་ཟིན་ཡ་དེ་ཡང་ད་སྐུ་ངོ་དངོས་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་དམིགས་ཚད་གཙོ་བོ་གཉིས་ཡོད་རེད་བསམ་གྱི་འདུག་གཅིག་ནས་བོད་ཕྲུག་ད་སྐུ་ངོ་དངོས་གྲུབ་ལགས་ཁོང་ཚོ་ནང་བཞིན་བོད་ཕྲུག་དགུང་ལོ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད་པ། དེའི་དུས་ཚོད་ལ་ཁོ་རང་ཚོ་ལ་གསོ་སྐྱོང་ཅིག་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་ཁོ་རང་ཚོ་དེང་དུས་ཀྱི་སློབ་སྦྱོང་ད་ང་ཚོ་ཅིག་གི་ང་ཚོའི་ཅིག་ལོ་རྒྱུས་ཐོག་ནས་བལྟས་ཡོང་དུས་ང་ཚོས་ཅིག་གི་ཁ་ཤུགས་ལ་ནང་པའི་ལྟ་གྲུབ་དེ་འདྲའི་འཛིན་སྐྱོང་སྤེལ་གསུམ་བྱས་ལ་ང་ཚོའི་མེས་པོ་ཚོས་ཅིག་གི་སྐུ་ལས་མང་པོ་བསྐྱོན་པ་རེད། ད་ག་ནང་བཞིན་བྱས་རྗེས་མང་པོ་བཞག་ཡོད་རེད་པ། ད་ཡིན་ནའི་ང་ཚོ་དེང་དུས་ཀྱི་སློབ་སྦྱོང་དེའི་ཐོག་ལ་ཡང་ང་ཚོ་རྗེས་ལུས་ཞེ་པོ་ཐེབས་བསྡད་ཡོད་དུས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ནང་བཞིན་ཡང་ད་སྐུ་ངོ་དངོས་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་རེད། འདབ་གཤོག་གཉིས་ལྡན་གྱི་ཅིག་གནའ་དེང་ཟུང་འབྲེལ་བྱས་ནས་ཨ་ནི་བོད་པ་ཡག་པོ་ཅིག་བཟོ་ཡག་གི་ཅིག་དགོངས་པ་དེ་ཤུགས་ཆེན་པོ་བཞེས་ཡོད་པ་དེ་ག་ཤོག་རེད། གསལ་པོ་དཔེ་རེད་བསམ་གྱི་འདུག་གཅིག་གསལ་པོ་ག་རེ་རེད་ཞུས་པ་ན་ད་དང་པོ་དེ་ང་ཚོ་སློབ་སྦྱོང་སྤྲད་དུས་སློབ་སྦྱོང་གི་སྤྲད་ཡག་གི་གཞི་དེ་ཅིག་ག་ཤོག་རེད། གཞི་དེ་ག་རེ་སྒང་ལ་ཅིག་ག་ཡར་མར་གྲོས་བསྡུར་གནང་དུས་མཐའ་མ་དེ་ཨིན་ཇིའི་སྒང་ནས་དེ་English medium་བྱས་ཡ་དེ་ཁོ་རང་ཚོའི་ཐུགས་གཏན་འཁེལ་འདུག་ཨ་ལ། དེ་འདྲས་ནས་བལྟས་ཡོང་དུས་ད་དེང་དུས་ད་ཅིག་གནའ་དེང་ཟུང་འབྲེལ་བྱེད་ཡག་གི་ཅིག་དམིགས་ཚད་ཤུགས་ཆེན་པོ་ཅིག་ཟིན་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་སྐུ་ངོ་དངོས་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་སྤུས་ཚད་འདིའི་སྒང་ལ་ད་རེས་ཁ་སང་ངས་བསམ་བློ་བཏང་ཡོང་དུས་སྤུས་ཚད་འདིའི་སྒང་ལ་ཞེ་པོ་ཅིག་དེ་དཀའ་ངལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་ལ། ལགས་སོ། དེ་ནས་ཚེ་དབང་རིག་འཛིན་ལགས་ཁྱེད་རང་གིས་དཔེར་ན་ད་བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་སྒང་ལ་ཐུགས་ཞིབ་གནང་ཡོད་རེད། ད་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ད་བོད་པ་བཙན་བྱོལ་འབྱོར་མ་ཐག་ཏུ་བོད་མི་རང་ཁ་སང་གི་གཞིས་ཆགས་བཙུགས་ཡས་དེའི་ཐོག་ལ་དགོངས་པ་ཞེ་པོ་ཅིག་བཞེས་ནས་རྒྱ་གར་གཞུང་ལ་འབོད་སྐུལ་ཞུས་ནས་ད་གང་ལྟར་ད་གཞིས་ཆགས་མང་པོ་ཚུགས་ཡོད་རེད། ད་ནང་བཞིན་ཁ་ཐོར་གྱི་མི་མང་ཡང་མང་པོ་ཡོད་རེད། ཅིག་འདས་པའི་ལོ་60་རེད། ད་ང་ཚོ་60་འཁོར་བའི་རྩ་ནས་དེའི་རིང་ལ་ཡང་བོད་མི་ཚོ་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ཅིག་རུག་རུག་བྱས་གནས་ཐུབ་པའི་དེ་གཞིས་ཆགས་དང་དེ་ཚོ་བཙུགས་ཐུབ་པ་འདི་གིས་བྱུང་འདུག་གས། ཡང་མིན་ན་དེ་མ་ཡིན་པའི་རྒྱུ་མཚན་གཞན་དག་འདུག་སྤྱིར་བཏང་དེ་ག་རེ་ཞུ་དགོས་རེད། འཛམ་གླིང་ནང་ལོགས་ལ་ཡང་ང་ཚོའི་འདུག་བལྟས་ཡོང་དུས་བཙན་བྱོལ་བ་ང་ཚོ་བོད་རིགས་གཅིག་པོ་མ་རེད་པ་ལ། ང་ཚོའི་སྔོན་ལ་བཙན་བྱོལ་བ་མང་པོ་བྱུང་ཡོད་རེད་པ། ད་དམག་ཆེན་དང་པོ་དམག་ཆེན་གཉིས་པ་ད་ག་ནང་བཞིན་ཅིག་གི་ལུང་པ་སོ་སོའི་ནང་འཁྲུག་ནང་ལ་དཔེར་ན་ཆ་བཞག་ན་སྔོན་མ་Soviet Union་འདྲ་པོ་ཡིན་ནའི་རེད། ད་ག་ནང་བཞིན་མེག་སི་ཀོ་ཁྱུ་པ་དེ་འདྲའི་ནང་ལོགས་ལ་ཡང་ཁོང་ཚོ་བཙན་བྱོལ་བ་མང་པོ་བྱུང་འདུག་ཨ། དེ་ཚོ་ཚང་མ་ལ་ཅིག་བལྟས་ཡོང་དུས་ཁོང་ཚོ་ལོ་ཅིག་གི་མང་པོ་ཅིག་ནང་ལོགས་ལ་ཡང་ཁོང་ཚོ་ལམ་ལྷོང་ཡོང་གི་མི་འདུག་ཨ། ཁོང་ཚོའི་གྲུབ་འབྲས་དེ་ཏག་ཏག་ཐོན་ཐུབ་ཀྱི་མི་འདུག་ཁོང་ཚོའི་ལོ་རྒྱུས་ལ་བལྟས་ཡོང་དུས། དེ་རྒྱུ་མཚན་གཙོ་བོ་ག་རེ་རེད་འདུག་ཞུས་པ་ཡིན་ན་ཅིག་བཙན་བྱོལ་ནང་ཡོད་མཁན་དེ་ཚོ་ལུང་པའི་མི་དེ་ཚོ་ཅིག་ཁ་འཐོར་ནས་ཤུགས་ཆེན་པོ་ཅིག་ལ་ག་ས་ག་ལ་ཁ་འཐོར་ནས་ལྷག་པའི་རྒྱུ་མཚན་དེ་གལ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་ད་ལྟ་བར་དུ་ལོ་60་ཕྱིན་པ་ཡིན་ནའི་རེད། ད་ལོ་60་ཟེར་དུས་ཅིག་བཙན་བྱོལ་བ་ཅིག་གི་བཙན་བྱོལ་གྱི་ལོ་རྒྱུས་ནང་བལྟས་ཡོང་དུས་ལོ་60་ཟེར་དུས་ཐུང་ཐུང་རྩ་བ་ནས་མ་རེད་ཤག་ལ། ལོ་60་ཕྱིན་ཡོད་ནའི་ད་ང་ཚོ་ད་ཁ་སང་ལོ་60་གི་ཅིག་30་གྱེན་ལངས་ཉིན་མོ་དེ་ནས་ང་ཚོས་གསལ་པོ་མངོན་ཐུབ་པ་རེད། མི་མང་དེ་ཚོའི་འཚོ་བ་དང་ཅིག་ག་རེ་ཞུ་དགོས་རེད། སོ་སོའི་འཐབ་རྩོད་ཀྱི་ཅིག་ངོ་བོ་དེ་ཡང་དུ་ཤུགས་ཆེན་པོ་ཞེ་པོ་ཅིག་བསྡད་ཐུབ་ཡ་ཡོད་མ་རེད་པས། རྒྱུ་མཚན་མང་པོ་ཡོད་རེད། དེ་ལས་རྒྱུ་མཚན་གལ་ཆེ་ཤོས་གཅིག་དེ་ང་ཚོ་བོད་རིགས་ཚོ་གཞིས་ཆགས་ནང་ལོགས་ལ་ཡ་ད་ལྟ་བར་དུ་ཅིག་རུག་རུག་བྱས་ཐུབ་པ་དེ་ཅིག་གི་རྒྱུ་མཚན་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། དེ་འདི་སྐུ་ངོ་རུ་ལ་ད་གང་ལྟར་ཅིག་ཕྱོགས་གཅིག་ནས་རུག་རུག་ཅིག་མཉམ་པོ་གནས་ཐུབ་ཡོད་རེད། དེ་ཡིན་ན་ཡང་ད་གང་ལྟར་རྒྱ་གར་རེད། བལ་ཡུལ་རེད། ག་བ་ལ་ཡོད་ནས་ད་ཕྱི་རྒྱལ་ཡུལ་གྲུ་ག་བ་ཡིན་ནའི་བོད་མི་ཚོ་གང་ལྟར་ཅིག་འཚོ་བས་མ་ཕོངས་པ་བྱས། གང་ལྟར་ཅིག་གི་དཔལ་འབྱོར་གནས་སྟངས་ཡིན་ནའི་ག་ལ་གང་འཚམ་ཡག་པོ་དང་། ད་ཅིག་དེ་འདྲས་ཀྱི་ད་གང་ལྟར་ཅིག་གི་སྤྱི་ཚོགས་གཞན་དག་བསྡུར་བ་ཡིན་ན་གང་ཅིའི་ཐོག་ལ་ཡ་ཅིག་གནས་སྟངས་བཟང་པོ་ཅིག་ཡོད་རེད་བ། དེ་ཡོད་ཡས་དེ་ཅིག་བོད་མི་རང་གི་བསམ་བློའི་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་དང་དཀའ་ལས་རྒྱག་སྟངས་དེ་འདྲས་ཀྱི་གྲུབ་འབྲས་རེད་པས། ཡང་གཞུང་གི་སྒྲིག་འཛུགས་དང་འཛིན་སྐྱོང་ཐོག་ནས་ལམ་སྟོན་གནང་ཕྱོགས་དེ་འདྲས་རེད། དེ་ག་ནས་བྱུང་ཞེས་དགོངས་ཀྱི་འདུག་ད་འདི་རྣམ་རྒྱལ་ལགས་ཕལ་ཆེར་ད་གཉིས་ཀ་གི་ཐོག་ནས་དེ་ལ་ཡ་ཁྱད་པར་ཅིག་འགྲོ་ཡོད་རྒྱུ་རེད་བསམ་གྱི་འདུག་ག་རེ་ཟེར་ན། ཕྱོགས་གཅིག་ནས་ད་ང་ཚོ་བོད་མི་གི་སོ་སོའི་འབད་བརྩོན་བྱེད་སྟངས་དཀའ་ལས་རྒྱབ་སྟངས་ལྟོ་གོས་ཐོག་ཏུ་དེ་འདྲའི་ཐོག་ལ་ཡིན་ན་བོད་པ་འདི་ཞེ་དྲག་ཡང་གྱོང་པོ་ཅིག་རེད་འདུག་ཨང་ལོ། དེ་ཡིན་དུས་སྤྱིར་བཏང་ཕྱི་ལོགས་དེ་ཚོ་གི་ང་ཚོ་ཅིག་ཇིའུ་ག་རེ་ཨེ་ཤི་ཡ་གི་ཇིའུ་མི་རིགས་རེད་ཟེར་བྱས་ཁོང་ཚོས་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། དེ་ཡིན་དུས་ཇིའུ་ཁོང་ཚོ་དེ་འདྲའི་གི་ཐོག་ལ་ཡ་དཔེ་གྱོང་པོ་ཡོད་ས་རེད། ད་ཡང་དེ་ནས་འདི་དང་ཆབས་ཅིག་ལ་ཡ་ཅིག་དགོན་སྡེ་འཚོ་སྐྱོང་འདི་གཞུང་གིས་མ་ཡག་པོ་ཅིག་གནང་ཐུབ་ཡས། ཨ་ནི་དེ་ལ་ཡང་ཁོ་རང་སྐབས་དང་བསྟུན་པའི་ཐོག་ནས་དཔེར་ན་གཞིས་ཆགས་འདྲ་བོ་ཡིན་ན་འཆར་གཞི་ཆེན་པོ་དེ་ཚོ་མི་སྒེར་སོ་སོས་ཀྱིས་ཐུབ་ཡས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་བཟོ་གྲྭ་བཙུགས་ཡས་ལ་སོགས་པ་ད་ག་ནང་བཞིན་ཞིང་ཁའི་ནང་ལ་ཡ་ཅིག་ཊེག་ཊར་ལ་བཏང་ཡས་ལ་སོགས་པ་ཅིག་ཡོད་རེད་བ། ལོ་སོ་ནམ་སློབ་སྦྱོང་སྤྲད་ཡས་ལ་སོགས་པ་དེ་ཚོ་གཞུང་གིས་ཡང་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མ་མཐུན་རྐྱེན་སྦྱར་བ་དང་། ཡང་དེ་ནས་དཔེར་ན་ཅིག་ང་ཚོས་ད་སྤོབས་པ་སྐྱེ་འོས་པ་ཅིག་ལ་ཡ་གཞུང་ཕྱི་ལོགས་ནས་རོགས་དངུལ་འདྲ་བོ་ཅིག་ག་ཚོད་ཐོབ་པ་ཡིན་ན་ཡང་ཧ་ལམ་བརྒྱ་ཆ་100་ནས་100་ཚུན་ཅིག་ད་ཁོ་རེ་ཐོབ་ས་ད་ག་རང་གི་ཆེད་དུ་བཏང་གི་ཡོད་པ་ཡིན་དུས། ཕྱི་ལོགས་ཀྱི་ཡང་རོགས་ཚོགས་དེ་ཚོ་ཡིན་པ་ཡིན་ན་ཡང་དེ་ལ་ཡ་དགའ་བཞིན་སྤྲོ་བཞིན་གྲུབ་འབྲས་ཐོན་ཡ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཡང་རོགས་པ་ཅིག་བྱེད་ཀྱི་འདུག་བ་ལོ། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ང་ཚོའི་དེ་ཚོའི་གི་ད་ཅིག་གི་ཡར་རྒྱས་ཀྱི་ཡོང་ཡས་ཀྱི་ཡང་བསམ་བློ་ཅིག་ཡོང་ག་འདྲ་ཞིག་ཡོང་བ་རེད་བསམ་བཏང་པ་ཡིན་ན། མི་མང་སོ་སོ་ད་ཨ་ཅང་ཅང་རེད་བ་ལ། ཨ་ནི་སྒྲིག་འཛུགས་ཀྱི་ཐོག་ནས་མཐུན་འགྱུར་མ་ན་ཡང་མཐུན་འགྱུར་ལམ་སྟོན་མེད་ན་ཁག་པོ་རེད་བསམ་གྱི་འདུག་དེ་དང་ཆབས་ཅིག་ལ་ཡང་ཕྱི་ལོགས་རོགས་ཚོགས་ཁག་རེད། རྒྱལ་ཁབ་ཁག་གི་རོགས་རམ་བྱས་རེད། དེ་ཚོ་གྲས་ཡང་མ་བྱུང་པ་ཡིན་ན་ཁོ་ཆ་ཚང་མཐུན་རྐྱེན་ཅིག་བྱ་ཐུབ་མི་འདུག་ཨ་ལོ། དེ་ཏོག་ཙམ་ཁག་པོ་མེད་འགྲོ་སོང་། དེ་དང་མཉམ་དུ་ལ་རྣམ་རྒྱལ་ལགས་ང་ད་འདི་ཅིག་ཞུ་འདོད་བྱུང་། ད་ལྟ་ང་ཚོ་དེ་ཤེས་ཡོན་གྱི་ཐོག་ལ་ཡ་ད་སྔོན་མ་འགོ་སྟོད་དེ་བ་ལ་ཡ་70་དོན་གྲངས་དེ་བ་ལ་ཡིན་ན། ང་ཚོ་ཅིག་སྒྲིག་འཛུགས་གཞུང་རང་གི་ཐོག་ལ་ཡ་དགོས་མཁོ་དགེ་རྒན་ཡིན་ནའི་རེད། ལས་བྱེད་ཡིན་ནའི་དེ་འདྲའི་ཐོག་ནས་སྐབས་རེ་མང་པོ་ཅིག་འཛིན་གྲྭ་11་ཐོན་པའི་རྗེས་ལ་ཡ་སློབ་སྦྱོང་གོ་སྐབས་ལེན་མ་ཐུབ་པ་བྱས་རྗེས་ལས་ཀ་བྱེད་གར་འགྲོ་དགོས་དེ་འདྲ་ཆགས་པ་རེད། བྱེད་དུས་ད་དེ་ནས་ད་དེང་སང་ད་ང་ཚོས་ཤུགས་དུ་ཚང་མ་གང་ལྟར་ཅིག་བར་ལམ་ནས་90་གོ་གྲངས་ཡིན་པ་དེ་འདྲ་ཅིག་ལ་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་PhD་དང་དེ་འདྲའི་འབུམ་རམས་པའི་སློབ་སྦྱོང་ཐོག་ལ་ཏོག་ཙམ་དོན་གལ་མང་ཙམ་དགོས་ཀྱི་འདུག་ཤུགས་རྒྱག་དགོས་འདུག་དེ་འདྲའི་བཀའ་སློབ་མང་པོ་ཕེབས་སོང་། བྱེད་དུས་ཙམ་པ་བར་ལམ་ནས་ད་དེ་འདྲའི་སྒང་ལ་ཤུགས་རྒྱབ་བྱས་ད་དེ་ཤ་ཡང་དེ་ཚོ་མང་པོ་ཐོན་ཡོང་གི་འདུག་བྱེད་དུས་སྐབས་སྐབས་ལ་དགོས་མཁོ་དང་སྐབས་སྐབས་ལ་ཡ་ད་དགོས་མཁོ་དེ་གྲུབ་ཡོང་དུས་ཨ་ནི་ཕུགས་རྒྱང་རིང་པོའི་གི་ཡང་སྤུས་ཚད་སྒང་བསམ་བློ་བཏང་དགོས་ཡ་དེ་འདྲའི་ཅིག་ད་ད་གིན་དེ་ཞུ་ཡས་བྱས་ཤག་བྱས་ཙང་ཞུ་ན་བསམ་སོང་ལགས། ད་ལྟ་ང་ཚོ་བོད་མི་བཙན་བྱོལ་དུ་འབྱོར་ནས་ད་ལོ་60་རིང་ལ་ཡ་ཤེས་ཡོན་དང་ཆོས་རིག་འཛིན་སྐྱོང་དང་ནས་སྤྱི་ཚོགས་སྲ་བརྟན་བཅས་ལ་ཡ་གྲུབ་འབྲས་ལ་བསྐྱར་ཞིབ་དང་ཨ་ནི་མ་འོངས་པ་རྒྱུན་སྐྱོང་ལ་ཡ་གདོང་ལེན་བྱེད་དགོས་པའི་སྐོར་ལ་ཡ་ཐུགས་ཆེ་གླེང་མོལ་ཞུ་གི་ཡོད། བར་དུ་དེ་བར་མཚམས་ཆུང་ཙམ་བཞག་ནས་ཨ་ནི་རྣམ་པ་ཚོ་མུ་མཐུད་གསན་གཟིགས་གནང་རོགས་གནང་། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། དེ་ནས་ད་ང་ཚོ་ཅིག་ད་འདས་པའི་གི་གནས་སྟངས་ལ་ཡང་ཉམས་ཞིབ་བྱས་པའི་ག་སོ་བསྐྱར་ཞིབ་བྱས་པ་དང་སྦྲགས། ད་མ་འོངས་པའི་གནས་སྟངས་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། ད་རྣམ་པ་གཉིས་ཀ་ལ་ཡང་ད་ད་ལྟ་གོང་དུ་དཔེར་ན་ཤེས་ཡོན་སྒང་ལ་ཡིན་ནའི་རེད། ཆོས་རིག་འཛིན་སྐྱོང་སྒང་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ད་དཔེར་ན་ཅིག་དངོས་གནས་གཟེངས་སུ་ཐོན་པའི་གྲུབ་འབྲས་སོན་པའི་སྐོར་ལ་ཡང་འགྲེལ་བཤད་གནང་སོང་། དང་པོ་དེ་ལ་ད་ངས་དེ་ཅིག་བཀའ་འདྲི་ཞུ་དུས་རྣམ་པ་གཉིས་ཀ་ལ་ཡང་དཔེར་ན་ད་ཅིག་སྤྱི་ཚོགས་ཀྱི་ཐོག་ལ་ཡང་འགྱུར་འགྲོས་ཞེ་པོ་འགྲོ་གི་ཡོད། མིའི་བསམ་བློ་ལ་ཡང་འགྱུར་བ་འགྲོ་གི་ཡོད་རེད། ད་གནས་སྟངས་ལ་འགྱུར་བ་འགྲོ་གི་ཡོད། ད་དེ་འདྲའི་ཐོག་ནས་འགྱུར་བ་ཆེན་པོ་འགྲོ་གི་ཡོད་ཙང་། གནས་སྟངས་འདིའི་འོག་ལ་ཡང་བོད་མིའི་ཤེས་ཡོན་གྱི་ད་སློབ་གསོའི་གི་ཅིག་གནས་སྟངས་ཐོག་ལ་ཡང་གདོང་ལེན་བྱེད་དགོས་ཡ་དང་དཀའ་ངལ་ཆེ་ཤོས་ཀྱི་གནས་ཚུལ་འདི་དང་པོ་འདི་ག་རེ་ཅིག་ཚང་མ་རེད་འདི་ལ་གསུང་རོགས་གནང་། ད་ཅིག་ཁ་ཤུགས་རེད། སློབ་སྦྱོང་གི་བཙན་བྱོལ་ནང་ལོགས་ལ་ཡ་ད་ད་ལྟ་བར་དུ་ཨ་མདོ་གོང་དུ་ང་ཚོས་ཅིག་ཁ་ཤུགས་རེད། བྱས་རྗེས་ག་རེ་བཞག་ཡོད་མེད་ཐོག་ལ་ཡ་ང་ཚོས་དེ་གླེང་སློང་གནང་བ་རེད་བ། ད་ཡིན་ནའི་དཀའ་ངལ་ནང་དཀའ་ངལ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་རིང་གལ་སྲིད་ཡིན་ན་ད་བཙན་བྱོལ་ནང་ལོགས་ལོ་མང་རུ་མང་རུ་མང་རུ་འགྲོ་དུས་འདི་ཚིག་གི་ཅིག་གི་དཀའ་ངལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ད་དཀའ་ངལ་ནང་ལོགས་ལ་ངས་ཁྱོན་ཡོངས་ནས་བལྟས་པ་ཡིན་ན་དཀའ་ངལ་གསུམ་ལས་ཕལ་ཆེར་དབྱེ་ན་འགྲིག་གི་འདུག་བསམ་གྱི་འདུག་དཀའ་ངལ་དང་པོ་དེ་ད་སློབ་སྦྱོང་གི་ཅིག་ཡང་ད་སྤུས་ཚད་དེ་རེད། སྤུས་ཚད་ཞན་པོ་ཆགས་ཀྱི་ཡོད་པ་དེ་དཀའ་ངལ་དང་པོ་དེ་རེད་ཤག་དཀའ་ངལ་གཉིས་པ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། སོ་སོའི་ཅིག་གི་ངོ་བོ་དང་སོ་སོའི་རིག་གཞུང་བརྗོད་མ་རེད་པས། སོ་སོའི་རིག་གནས་དེའི་ཐོག་ལ་མར་ཉམས་རྒུད་འགྲོ་གི་ཡོད་པ་དེ་དཀའ་ངལ་གཉིས་པ་དེ་རེད་ཤག་ཨ་ནི་དཀའ་ངལ་གསུམ་པ་དེ་ཅིག་སློབ་གྲྭའི་ནང་ལོགས་ལ་ཡ་སྤུ་གུ་བླུག་ཡ་ཅིག་སྤུ་གུ་འཛུལ་མཁན་ཉུང་རུ་འགྲོ་གི་ཡོད་པའི་དཀའ་ངལ་དེ་དཀའ་ངལ་རེད་ཤག་ལ། ད་དཀའ་ངལ་དང་པོ་དེའི་ཐོག་ལ་ཡ་སྤུས་ཚད་དཀའ་ངལ་དང་པོ་གཉིས་པ་གསུམ་པ་དེའི་ནང་ལོགས་ནས་གསུམ་པ་དེ་ད་ང་ཚོས་ཧ་ལམ་སེལ་མ་ཐུབ་ཡ་འདྲ་པོ་ཞིག་རེད་བ་ལ། ད་མི་སྤུ་གུ་སླེབས་མཁན་མེད་ན་ཨ་ནི་གས་ང་ཚོས་སྤུ་གུ་དམིགས་བསལ་དེ་འདྲས་གས་བཟོ་ཡ་ཡོད་མ་རེད་བ་ལ། ད་ཡིན་ནའི་དཀའ་ངལ་དང་པོ་གཉིས་པ་དེ་ཚོ་ང་ཚོས་བལྟས་པ་ཡིན་ན་སྤུས་ཚད་ཞན་པ་དེའི་ནང་བལྟས་པ་ཡིན་ན་དཔེར་ན་ཆ་བཞག་ན། སྤྱིར་བཏང་གཅིག་གི་སློབ་སྦྱོང་གི་ཅིག་སྤུས་ཚད་ག་འདྲས་རེད་འདུག་སྤུས་ཚད་ཡག་ལོས་འདུག་ཟེར་ཡ་དེ་ད་ཞིབ་འཇུག་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ད་དེ་ཧང་སང་ཡག་གི་ད་ཁག་པོ་རེད་ཤག་ལ། གཅིག་གི་ད་ལྟ་བར་དུ་སློབ་སྦྱོང་ཐོག་ལ་དེ་འདྲས་ཞིབ་འཇུག་གནང་མཁན་མང་པོ་བྱུང་ཡོད་རེད། དེ་ལས་དེ་འདྲས་གཅིག་གི་དེ་ཟུར་དུ་ཐོན་པ་དེ་འདྲས་གཅིག་གི་སློབ་སྦྱོང་གི་ཅིག་སྤུས་ཚད་དེ་འདྲས་གཅིག་ལ་ཟེར་གི་རེད་ཟེར་ཡ་དེ་ཧ་ལམ་མི་འདུག་ལ། ད་ཡིན་ནའི་ལྟ་ས་ལས་སླ་པོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ང་ཚོ་ཡིག་ཚད་ཀྱི་བརྒྱ་ཆ་འབྱོར་བ་ལ། ཡིག་ཚད་ཀྱི་བརྒྱ་ཆ་དེ་ནས་ཅིག་ལྟ་ཡ་ཡོད་རེད་ལ། ཡིག་ཚད་ཀྱི་བརྒྱ་ཆ་དེ་བལྟས་པ་ཡིན་ན་ད་འཛིན་གྲྭ་12ཀྱི་རེད། ད་བོད་པའི་སློབ་གྲྭ་ནང་ལོགས་བཙན་བྱོལ་ནང་ལོགས་བོད་པའི་སློབ་གྲྭ་འཛིན་གྲྭ་12ཐོན་པ་དེ་ཚོའི་ནང་ལ་བལྟས་པ་ཡིན་ན། བརྒྱ་ཆ་ད་ཆ་སྙོམས་ཀྱི་བརྒྱ་ཆ་དེ་རེད། ད་ཆ་སྙོམས་ཀྱི་བརྒྱ་ཆ་དེ་བརྒྱ་ཆ་65སྒང་ལ་ཡ་ཞེ་དྲག་རྒྱག་གི་མི་འདུག་ཨ་ལ། ད་65བཟོས་དུས་ཧང་སང་ཡག་གི་འདི་རེད་ལ། ག་ཤོག་རེད། སྐྱོ་པོ་རེད་ལ། སྤྱིར་བཏང་དངོས་གནས་སྐྱོ་པོ་རེད་ལ། རྒྱ་གར་མཐོ་སློབ་ཡག་ག་ཅིག་ནང་ཕྱིན་པ་ཡིན་ན་བརྒྱ་ཆ་90ཁྱེར་ཤོག་ཟེར་གི་རེད་པ་ལ། དང་པོ། ཁོ་ཚོས་མཐོ་སློབ་དེ་འདྲའི་ནང་འཛུལ་དུས་ཀཊ་ཨོཕ་མཱརཀ་ཟེར་གི་འདུག་ཨ་ལ། ད་ཅིག་གི་ཚད་འཛིན་ས་འདྲ་པོ་ཅིག་མཐོ་སློབ་ཡག་ག་དེ་འདྲའི་ནང་ལ་ཡིན་ན་བརྒྱ་ཆ་95ཁྱེར་ཤོག་ཟེར་གི་རེད། 97ཁྱེར་ཤོག་ཟེར་གི་རེད། ད་ཨ་ནི་བརྒྱ་ཆ་ང་ཚོས་65ཁྱེར་འགྲོ་བ་ཡིན་ན་ད་དེ་ལ་དཔག་པའི་དེ་འདྲའི་ཅིག་མཐོ་སློབ་ཅིག་རག་གི་རེད་པ་ལ། དེ་ངས་སྤུས་ཚད་དེ་དཔེ་དཀའ་ལས་རེད་ཤག་བསམ་གི་འདུག་གཉིས་པ་དེ་ནས་ང་ཚོ་འདི་རེད། སོ་སོའི་རིག་གནས་དང་སོ་སོའི་ངོ་བོ་འདི་དོར་འགྲོ་ཡ་དེ་དཔེ་ཅིག་འདི་དཀའ་ངལ་ནང་ནས་དཀའ་ངལ་ཅིག་རེད་ཤག་གལ་སྲིད་འདི་མུ་མཐུད་ནས་ཕྱིན་པ་ཡིན་ན་རེད་ད་ལ། ད་ང་ཚོའི་ཐོག་མའི་དམིགས་ཡུལ་བརྗོད་མ་རེད། འདབ་གཤོག་གཉིས་ལྡན་གྱི་ཅིག་གནའ་དེང་ཟུང་འབྲེལ་གྱི་ཅིག་བོད་མི་བཟོ་གི་ཡིན་ཟེར་ཡ་བརྗོད་མ་རེད་པས་ལ། དེ་དོར་འགྲོ་གི་རེད་བསམ་གི། དེ་ལ་དཔེར་ན་ཆ་བཞག་ན་སྔོན་མ་ངས་ཡ་སློབ་གྲྭ་ཅིག་ལ་ཕྱིན་པ་ཡིན་ལ། དེ་བོད་ཁྱིམ་སློབ་གྲྭ་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་དཔེ་མཛོད་ཁང་ནང་ལ་ཡ་བལྟས་ཡོང་དུས། ད་དེ་འབྲིང་རིམ་སློབ་གྲྭ་གི་ཅིག་དཔེ་མཛོད་ནང་ནས་ཡག་ཤོས་དེ་རྡ་སྟེང་བོད་ཁྱིམ་དེ་རེད་ཤག་ལ། དེའི་ནང་ལོགས་ནས་ངས་དཔེ་མཛོད་ཁང་ལ་ཡ་དེའི་དུས་ཚོད་ལ་དེབ་ག་ཚོད་གཡར་འདུག་བལྟས་པ་ཡིན་པ་ལ། ཕྲུ་གུས་དེབ་མར་གཡར་ཀྱོག་དཔེ་མཛོད་ཁང་ནས། དེབ་230ཙམ་གཡར་ཤག་ད་གའི་དུས་ཚོད་ལ། ད་ངས་མར་དེའི་ནང་ལ་ཞིབ་ཚགས་བལྟས་ནས་དེབ་ག་འདྲས་རེད་འདུག་བལྟས་པ་ཡིན་པ་ལ། དེབ་ག་འདྲས་རེད་འདུག་བལྟས་དུས་དེབ་བརྒྱ་ཆ་87ཙམ་ཅིག་འདི་རེད་ཤག་ཨིན་ཇིའི་དེབ་གཡར་ཀྱོག་རེད་ཤག་ལ། ཨ་ནི་བརྒྱ་ཆ་ད་13ཙམ་ཅིག་བོད་ཡིག་གི་དེབ་གཡར་འདུག་ཨ་ལ། ད་བོད་ཡིག་གི་དེབ་སྤྱིར་བཏང་ཨིན་ཇི་དང་བྱས་ན་བོད་ཡིག་དེབ་ཉུང་ཡོད་རེད། དེ་ལས་ཡང་འདི་གམ་ཙམ་ཞིག་གི་ཉུང་ཉུང་གཡར་ཡག་གི་ཅིག་ད་ཉུང་ཉུང་དེ་འདྲས་མི་འདུག་ལ། ད་དེ་འདྲས་ཡིན་དུས་སྤུས་ཚད་དེ་ང་ཚོ་ཅིག་གི་ག་ཤུགས་རེད། སྤུས་ཚད་དང་ད་ག་ནང་བཞིན་སོ་སོའི་རིག་གནས་ཀྱི་དེ་ཤུགས་ཆེན་པོ་ཅིག་མར་ཉམས་འགྲོ་གི་རེད་བསམ་གི་འདུག་དེ་ང་ཚོས་ཡང་གདོང་ལེན་བྱེད་དགོས་ཡ་དེ་ལ་ཡ་ཐབས་ཤེས་གསར་པ་བྱེད་དགོས་ཡ་དེ་ང་ཚོས་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས། སྐུ་ངོ་ལགས། ད་འདི་སྒང་ལ་ཡ་ཅིག་སྣོན་པ་ཅིག་ག་རེ་གསུང་ཡ་ན། ད་ལྟ་ངས་ཚེ་དབང་རིག་འཛིན་ལགས་གསུངས་པ་དེ་སྒང་ལ་ཡ། དཔེར་ན་ད་ལྟ་ད་གྲངས་འབོར་དཀའ་ངལ་དེ་ཏན་ཏན་རེད། ཨ་ནི་རིག་གནས་ཀྱི་ད་ང་ཚོ་དཀའ་ངལ་གནའ་དེང་ཟུང་འབྲེལ་མ་ཡོང་ཟེར་ཡ་དེ་དཀའ་ངལ་ཅིག་རེད། དེ་ཡིན་ན་ཡང་ད་དེ་ད་ལྟ་ཤེས་ཡོན་སྲིད་བྱུས་དང་ཚང་མས་ཀྱི་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཡང་སེ་དེ་བོད་ཡིག་གལ་ཆེན་པོ་ཡིན་པ་དུ་བཀའ་གནང་བ་རེད། ཨ་ནི་ཤེས་རིག་ལས་ཁུངས་ནས་བར་ལམ་ནས་ད་ཤུགས་ཆེན་པོ་དེ་སྒང་ལ་འབད་བརྩོན་བྱས་བྱས་ད་ཁ་ཕྱོགས་མ་སོང་ནས་འགྱུར་བ་འགྲོ་གི་ཡོད་རེད་བསམ་གི། བྱེད་དུས་འདི་དཀའ་ངལ་ཡིན་པ་ཡིན་ན་ཡང་ང་ཚོ་དཀའ་ངལ་སངས་ཐུབ་ཡས་ཀྱི་སྒང་ལ་གཅིག་འདུག་ད་ངས་ད་ལྟ་དཀའ་ངལ་ཟེར་ན་མི་འདུག་ཆེན་པོ་གཅིག་ག་རེ་མཐོང་གི་འདུག་ཟེར་ན། ད་ཕྱི་རྒྱལ་ལ་ཡ་བོད་མི་འགྲུལ་སྐྱོད་བྱེད་དེ་ ཁ་ཐོར་འགྲོ་ཡ་དེ་རེད་བ་ལ། ཨོ་སྤོ་ཤུགས་བྱེད་ཅིག་འདུག་བ་ལོ། ད་ཁ་ཐོར་གསུང་དགོས་རེད་བ། ད་ཁ་ཐོར་གསུང་ དེ་ད་མང་རུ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 ་འགྲོ་གི་འདུག་བ་ལོ། དེ་ཡིན་དུས་ཙམ་པ་ལ་ཡ་དེ་ག་ཚོད་ཚོད་བོད་མི་མང་འགྲོ་བ་ནི་དེ་སྤུ་གུ་ཚོ་མང་འགྲོ་གི་རེད་བ། བྱེད་དུས་དེ་སྤུ་གུ་དེ་མང་རུ་འགྲོ་ཡོང་དུས་ཨ་ནི་ཕྱི་རྒྱལ་ཁག་ནང་ལ་ཡོད་པའི་ད་སྤུ་གུ་ཚོ་ལ་ཡ་ད་ང་ཚོའི་བོད་པའི་སྐད་ཡིག་རིག་གཞུང་དེ་ཚོ་ག་ཚོད་ཚོད་མར་བརྒྱུད་སྤྲོད་བྱེད་ཐུབ་ཀྱི་རེད་མ་རེད། ད་དེ་དཀའ་ངལ་ཆེན་པོ་རེད་ཤག་བྱེད་དུས་ཙམ་པ་དེ་ད་ལྟ་དཔེར་ན་བྱང་ཨ་མི་རི་ཀ་འདྲ་བོ་ད་ང་རང་འདྲ་བོ་དོན་གཅོད་ཀྱི་འགན་ཁུར་ཡོད་པ་ཡིན་ཙང་ཨ་ནི་དེའི་སྒང་ལ་ཡ་ཅིག་ད་ལྟ་ང་ཚོས་ཉམས་ཞིབ་བྱེད་ཡས་ཀྱི་འགོ་བཙུགས་ཀྱི་ཡོད། དེའི་ནང་ལ་ཡ་ད་ད་ལྟ་ས་གནས་སོ་སོའི་ནང་ལ་ཡ་དཀའ་ངལ་ག་རེ་འདུག་དེ་ལ་ཡ་ཨ་ནི་ད་need assessment ཟེར་གྱི་འདུག་ག་རེ་ག་རེ་བྱེད་ཡ་འདུག་ཕ་མའི་ངོས་ཀྱང་ག་རེ་བྱེད་འདུག་སྤུ་གུ་ངོས་ཀྱང་ག་རེ་འདུག་སློབ་གྲྭའི་སློབ་སྤྱིས་མཚོན་པའི་ག་རེ་བྱས་འདུག་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ག་རེ་བྱས་འདུག་དེ་འདྲས་ཅིག་མ་ཅིག་སོ་སོ་སོའི་སྒང་ལ་བྱེད་འོས་ཀྱི་ཁོ་ལས་ཅིག་ལས་དོན་ཞིག་མ་འཆར་གཞི་ཅིག་མ་བསྒྲིགས། ཨ་ནི་བཀའ་བསྡུར་དེ་འདྲ་རིམ་པ་འདྲ་ཅིག་གནང་པ་ཡིན་ན་ཨ་མཇུག་མ་དོན་གཅོད་སུ་ཕེབས་པ་ཡིན་ན་དེ་ག་སྒང་ལ་ཤུགས་རྒྱག་ཅིག་ཡོང་གི་འདུག་བ་ལོ། མ་རེད། ད་ང་འདི་ན་ཚེ་དབང་རིག་འཛིན་ལགས་ཀྱིས་སྤུས་ཚད་ཀྱི་ཐོག་ལ་ཡ་གསུང་ཡས་དེ་ཡང་ང་བརྒྱ་ཆ་100ཐམ་པ་དེ་ལ་མོས་མཐུན་འདྲ་པོ་ཅིག་ཡོང་གི་ཡོད་མེད། ད་སྔོན་མ་ཁོ་རང་དེ་ལ་ཉམས་ཞིབ་ཅིག་ད་གནང་ཡོད་རེད། ཡིན་ན་ངས་དེ་ག་རེ་ཞུ་དགོས་ཟེར་ན་ང་ཚོ་65ཟེར་དེ་ང་ཚོ་ཆ་སྙོམས་ཀྱི་སློབ་གྲྭ་20རྩ་གྲངས་ཅིག་ཆ་སྙོམས་ལེན་གྱི་ཡོད་རེད། བྱེད་དུས་ཙམ་པ་སློབ་གྲྭ་རེ་རེ་རེ་ལེན་པ་ཡིན་ན་ཡང་90 80བྱེད་མཁན་དེ་འདྲ་མང་པོ་ཡོད་རེད། བྱེད་དུས་དེ་འདྲས་ཀྱི་ཐོག་ནས་ཏོག་ཙམ་ཡང་ཁོ་གནས་སྟངས་དེ་སོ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 ་གིས་བཞག་དགོས་རེད་བཞག་དགོས་བསམ་གྱི་འདུག་ལགས། དེ་ནས་ངས་རྣམ་པ་གཉིས་ལ་ཡ་ད་ཕལ་ཆེར་མཐའ་མ་དེ་བཀའ་འདྲི་ཞུ་འདི་ཡིན། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་གང་ལྟར་ཁ་ཐོར་གྱི་དཀའ་ངལ་འདི་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ད་ལྟ་བར་དུ་ད་འདུག་བྱས་མུ་མཐུད་ནས་སྲ་བརྟན་བྱས་ཤེས་ཡོན་ཡིན་ནའི་ག་དེ་ཐོག་ལ་གནས་ཐུབ་པའི་འདི་ཅིག་རུག་རུག་བསྡད་པ་ཡིན། ད་འདི་གི་རྐྱེན་གྱིས་བྱུང་བ་རེད་བ། ད་ཁ་ཐོར་གྱི་ཉེན་ཁ་འདི་གིས་མ་འོངས་པ་ལ་ང་ཚོ་དཀའ་ངལ་ཆེ་ཤོས་ག་རེ་ཆགས་ས་རེད། མདོར་བསྡུས་སྐར་མ་རེ་གསུངས་ན་ད་སྐུ་ངོ་སྤྲོ་ཚང་མ་གསུངས་ན། ད་གཙོ་བོ་འདྲ་བོ་དེ་དེ་རེད། ད་དཔེར་ན་བྱང་ཨ་མི་རི་ཀ་འདྲ་བོ་རེད་གཙོས་པའི་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་ཡིན་ན་ད་བོད་པའི་སྐད་ཡིག་ད་ནང་བཞིན་ད་སོ་སོའི་ཆོས་དང་རིག་གཞུང་དེ་མུ་མཐུད་བྱས་ཉར་ཚགས་བྱེད་ཐུབ་ཀྱི་རེད་མ་རེད་ཟེར་དེ་ང་ཚོའི་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་རེད་ཤག་དེ་ལ་ཡ་ད་ང་ཚོ་གདོང་ལེན་ཕ་མ་གཙོ་བོ་བྱས་པའི་ཐོག་ནས་ཨ་ནི་ཅིག་སྤྱི་མཐུན་ཚོགས་པ་སོ་སོས་དེ་འདྲ་འགན་འཁྱེར་གྱི་ཡོད་རེད། གང་ཡིན་བྱུང་ད་དེ་འདྲའི་སྔ་ལག་ཤུགས་ཆེ་རུ་ག་རེ་བྱེད་དགོས་དོ། དེ་ཚོའི་ཐོག་ལ་ཨ་ནི་ཁ་སང་ཉེ་ཆར་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ད་དེ་ནས་ཚུར་བོད་མི་རྦད་དེ་ག་ལེ་ག་ལེ་ལ་ཡ་བརྒྱ་ཆ་ད་ད་ལྟ་30་ཙམ་ཅིག་སླེབས་ཚར་ཡོད་རེད། 40 50་ཙམ་སླེབས་ཀྱི་ཆགས་དུས་དེ་སྒང་ལ་ཡ་ད་ཐུགས་སྣང་གནང་དགོས་འདུག་ཟེར་གྱི་ངས་མ་གིར་རྡ་རམ་ས་ལ་ལ་ཞུ་རྒྱུ་བྱུང་། དེ་ཚོ་ཏོག་ཙམ་གནད་འགག་ཆེན་པོ་རེད་ཤག་བསམ་གི། ལགས་སོ། ཚེ་དབང་རིག་འཛིན་ལགས་འདི་སྐོར་ལ་ཡ་ཅིག་མདོར་བསྡུས་གསུངས་པ་ཡིན་ན་ག་འདྲ་རེད་ཤག་ད་ག་ཞུ་རེད། བཙན་བྱོལ་ང་ཚོའི་འཐབ་རྩོད་འདི་ལམ་ལྷོང་བྱུང་མ་བྱུང་ཟེར་ཡ་བརྗོད་མ་རེད་པས། འཐབ་རྩོད་འདི་ང་ཚོ་ཕར་ལོག་ཐུབ་མ་ཐུབ་ཟེར་ཡ་འདི་རག་ལས་ས་གལ་ཆེན་པོ་གཅིག་འདི་ང་ཚོ་མཉམ་པོ་རུག་རུག་བྱས་ནས་བསྡད་ཐུབ་མ་ཐུབ་དེ་ལ་ངས་ཞེ་པོ་རག་ལས་ཀྱི་རེད་བསམ་གྱི་འདུག་ད་གལ་སྲིད་ཇི་སྲིད་ཀྱི་ཁ་ཐོར་མང་ང་ཕྱིན་པ་ཡིན་ན་དེ་སྲིད་ཀྱི་ཅིག་ང་ཚོས་ཅིག་ག་ཞུ་དགོས་རེད། ཁ་ཐོར་མང་ང་ཕྱིན་པ་དང་བཙན་བྱོལ་ལྷག་ཡག་རྒྱུ་ལོ་རིང་རིང་རིང་ཕྱིན་པ་ཡིན་ན་དེ་སྲིད་ཀྱི་ཅིག་ང་ཚོའི་ཕ་ཡུལ་ལ་ལོག་འགྲོ་ཡག་གི་བསམ་བློ་དེ་ག་ལེ་ག་ལེ་ཉུང་རུ་འགྲོ་གི་ཡོད་པ་འདི་ད་ཅིག་ངས་མི་མང་པོ་དང་སྐད་ཆ་བཤད་དུས་ཚོར་བ་དེ་སླེབས་ཀྱི། ད་ཡིན་ནའི་ཁ་ཐོར་དེ་གཅིག་བྱས། དེ་ནས་གཞིས་ཆགས་ནང་ལོགས་ལ་ཡ་དཀའ་ངལ་གལ་ཆེན་པོ་གཅིག་ག་རེ་རེད་ཞུས་པ་ཡིན་ན་རེད། ད་ལ་ལས་ཀ་མེད་མགྱོགས་ཀྱི་གྲངས་ཚད་ཡོད་མ་རེད། དེ་མཐོ་པོ་ཡོད་ཡ་དེ་དཔེ་དཀའ་ངལ་ཆེན་པོ་རེད། རྒྱལ་ཁབ་ཅིག་ནང་ལ་ང་ཚོས་དཔལ་འབྱོར་གྱི་ཅིག་ག་རེ་ཞུ་དགོས་རེད། འཕྲོད་བསྟེན་དེ་ལྟ་གི་རེད་བ། དཔལ་འབྱོར་གྱི་གནས་སྟངས་དེ་ལྟ་དུས་ཁྱོན་ཡོངས་ནས་བལྟས་པ་ཡིན་ན་ང་ཚོ་མེ་ཀྲོ་ཨི་ཀོ་ནོ་མིག་སི་ཟེར་གྱི་རེད་བ་ལ། མེ་ཀྲོ་ཨི་ཀོ་ནོ་མིག་ནས་བལྟས་པ་ཡིན་ན་ལས་མེད་ཀྱི་དེ་ཞེ་པོ་གལ་ཆེན་པོ་རེད། ད་ང་ཚོས་བློ་རྒྱ་ཡངས་པོའི་ངོས་ནས་ཚོད་དཔག་བྱས་པ་ཡིན་ན་རེད། ད་རྒྱ་གར་ནང་ལོགས་ལ་ཡ་ལས་མེད་ཀྱི་གྲངས་ཆ་དེ་11.6་ཙམ་རེད་ཤག་བལ་ཡུལ་ནང་ལོགས་ལ་16་ཙམ་སླེབས་ཀྱི། བརྒྱ་ཆ་16་ཙམ། ད་ཅིག་ཡག་པོ་ཅིག་དགོས་ཡོད་ན་རེད། ད་ལ་གྲངས་ཆ་དེ་གྲངས་ཆ་16་འདི་འདྲའི་ཟེར་ཡ་དེ་ཚོ་ཡིན་ན་ཅིག་ད་ཧ་ལམ་འཛམ་གླིང་ནང་ནས་ཐོག་འདྲ་པོ་རེད་ལ། དེ་ལས་ཀ་མེད་པས་དེ་ང་ཚོས་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས་སེ། དེ་ནས་བོད་གནས་ཉམས་ཞིབ་པ་དང་རྩོམ་པ་པོ་ཚེ་དབང་རིག་འཛིན་ལགས་དེ་རིང་ལས་རིམ་ལ་ཕེབས་ནས་འདུག་བྱས་གླེང་མོལ་གནང་བ་དེ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ད་ག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རིག་འཛིན་ལགས་དེ་རིང་དེ་ཆེད་མངགས་ཕེབས་ནས་ང་ཚོའི་ལས་རིམ་ལ་བསྐྱར་དུ་མཉམ་ཞུགས་གནང་བ་དེར་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་གཉིས་ཀ་ལོ་ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་ལོ་60་སོང་བ་དེ་ཡིས་བོད་ཀྱི་ལོ་རྒྱུས་དང་མི་རིགས་ལ་ཡང་ག་རེ་མཚོན་གྱི་ཡོད་དང་ལོ་60་རིང་གཞིས་བྱེས་བོད་མི་ཚོས་དཀའ་སྡུག་མྱངས་པ་ལ་སོགས་པ་དེའི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན་པས་རྣམ་པ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།